རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བསྟན་འཛིན་རྡོ་རྗེ་ཡིན། བོད་པའི་སྤྱི་ཚོགས་འདྲ་མིན་ནང་ལོགས་ལ་ཕྱག་ལས་གནང་མྱོང་ཡོད་པའི་བོད་མི་ཁག་ཅིག་གི་ངོས་ནས་མ་བརྒྱུད་དང་བླངས་ཐོག་སྤྱི་ལོ་2022་ལོ་ནས་བཟུང་བྱས་བོད་ཀྱི་མ་འོངས་མདུན་ལམ་འཚོལ་ཞིབ་ཀྱི་བཞུགས་མོལ་ལྷན་ཚོགས་ཤིག་གོ་སྒྲིག་ཞུ་བཞིན་ཡོད་པ་ལྟར། བཞུགས་མོལ་ལྷན་ཚོགས་ཐེངས་བཞི་པ་འདི་ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ལ་ཡ་སྐོང་ཚོགས་ཞུས་ཡོད་པ་རེད། དུས་སྐབས་འདི་དང་བསྟུན་བྱས་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་བོད་ཀྱི་མ་འོངས་མདུན་ལམ་འཚོལ་ཞིབ་ཞེས་པའི་གི་བཞུགས་མོལ་ལྷན་ཚོགས་འདི་ཐོག་མ་ཉིད་ནས་གོ་སྒྲིག་ཞུ་མཁན་གྱི་ཁོངས་སུ་ཡོད་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་བཀྲ་ཤིས་ལམ་བཟང་ལགས་དང་། ལྷན་ཚོགས་འདིའི་ཐོག་ལ་ཡ་གསུང་བཤད་གནང་མཁན་གྱི་ཁོངས་སུ་ཡོད་པ་འབུམ་རམས་པ་ལོ་དཀྱིལ་ཚང་ཟླ་བ་ལགས། ད་ག་ནང་བཞིན་ད་རེས་ཀྱི་ལྷན་ཚོགས་འདིའི་ཐོག་ལ་ཡ་བཅར་བའི་ཚོགས་བཅར་བ་དར་མ་སྐྱབས་ལགས་བཅས་དང་ལྷན་དུ། བོད་ཀྱི་མ་འོངས་མདུན་ལམ་འཚོལ་ཞིབ་ཀྱི་བཞུགས་མོལ་ལྷན་ཚོགས་འདི་གི་དགོས་དམིགས་དང་། འདི་གི་གྲུབ་དོན་སྙན་ཐོ་དང་འབྲེལ་བའི་ཐོག་ནས་ང་ཚོ་བཀའ་མོལ་ཐུང་ཐུང་ཅིག་ཞུ་གི་ཡིན། ཐོག་མར་རྣམ་པ་གསུམ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། འདི་དང་འབྲེལ་བྱས་ནས་ངས་ཐོག་མར་ལམ་བཟང་ལགས་ལ་ད་ལྟ་བོད་ཀྱི་མ་འོངས་མདུན་ལམ་འཚོལ་ཞིབ་ཟེར་དུས་ཙམ་པ་ལ་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡ་འདི་ཡང་ཚོགས་པ་ཅིག་མེད་ན་བསམ་པའི་གི་དྲི་བ་འདི་འདྲའི་ཡོང་བསྡད་ཀྱི་འདུག་སོང་ཙང་ཅིག་འདིའི་བརྒྱུད་རིམ་འདི་ག་འདྲས་བྱུང་བ་རེད། ལགས་རེད། ད་ལྟ་བོད་ཀྱི་མདུན་ལམ་ཟེར་ཡ་དེ་ཐོག་མར་2019་ལོ་དུ་བ་ཞིག་ནས་བསམ་ཚུལ་སླེབས་པ་ཅིག་རེད། བསམ་ཚུལ་འདི་ང་ཚོའི་བྱང་ཨ་རིའི་སྤྱི་ཟུར་བཀྲ་ཤིས་རྣམ་རྒྱལ་ལགས་དང་ཡུ་རོབ་ཀྱི་སྤྱི་ཟུར་དབང་པོ་བཀྲས་མཐོང་ལགས་ཁོང་རྣམ་གཉིས་ཀྱིས་ད་ད་ལྟའི་གནས་སྟངས་འདི་ལ་ཡང་ང་རང་ཚོའི་བོད་ཀྱི་གནད་དོན་ཐོག་ལ་ཡང་གང་མང་མང་ཅིག་གླེང་སློང་ཡོང་ཐུབ་ན་ཡག་པོ་འདུག་མ་འོངས་པ་ཅིག་ནང་ཁུལ་གྱི་ཆིག་སྒྲིལ་རེད། རྒྱལ་སྤྱིའི་ཐོག་ལ་བོད་དོན་ལས་འགུལ་རེད། དེ་ཚོ་ཚང་མ་ཚད་མཐོ་རུ་བཏང་ཡག་གི་ཆེད་དུ་དེ་འདྲས་བྱས་ནས་བསམ་ཚུལ་སླེབས། དེ་ནས་ང་ཚོ་ཕར་ཚུར་འབྲེལ་བ་འདྲ་པོ་ཅིག་ཆགས་ནས་ཐོག་མ་དེ་ང་ཚོ་ཌི་སི་ལ་ཡ་ཚོད་ལྟའི་ཚོགས་འདུ་འདྲ་པོ་ཅིག་ཚོགས་པ་རེད། དེའི་སྐབས་ལ་ཡ་ད་ག་རང་རེད། ང་ཚོའི་གི་བོད་ཀྱི་མདུན་ལམ་ཟེར་ཡ་དེ་ཚོགས་པ་དེ་འདྲ་རྩ་བ་ཉིད་ནས་མེད། དེ་ལས་འགུལ་རང་ཅིག་ཡིན། དེའི་ནང་ལོགས་ལ་ཡ་ང་ཚོས་སྡིངས་ཆ་བསྐྲུན་པ་ཙམ་ཅིག་མ་གཏོགས་དེ་བོད་ཀྱི་མདུན་ལམ་ཟེར་ཡ་དེ་ལ་ཡ་ཆབ་སྲིད་ཀྱི་ལངས་ཕྱོགས་གང་ཡང་མེད། ཕོ་མོ་དབྱེ་འབྱེད་ཡང་མེད། རྒན་གཞོན་དབྱེ་བ་མེད། གང་ལྟར་བོད་པ་ཅིག་ཡིན་པའི་གཞུག་གུ་སུ་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོས་གོ་སྒྲིག་ཞུས་པའི་ཚོགས་འདུའི་ནང་ལ་ཡོང་བྱས་མ་འོངས་བོད་ཀྱི་གནད་དོན་དེའི་ཐོག་ལ་ཡ་ཨ་ནི་དགོངས་འཆར་གསུངས་པ་ཡིན་ན་དེ་སྤྱི་པ་ལ་ཕན་ཐོགས་ཡ་ཅིག་ཡོང་གི་རེད་བྱས་ནས་བསམ་ཚུལ་ད་ག་རང་རེད་ལགས། དེ་ནས་ངས་ལམ་སང་མུ་མཐུད་ནས་བཀའ་འདྲི་ཞུས་པ་ཡིན་ན། ད་ལྟ་གྲུབ་དོན་འདི་དང་འབྲེལ་བའི་ཐོག་ནས་ད་རེས་རྣམ་པ་ཚོ་གསར་འགོད་གསལ་བསྒྲགས་ཅིག་གནང་བྱས་དོན་ཚན་བདུན་ཅིག་ཡོངས་བསྒྲགས་གནང་བ་རེད། ད་འདིའི་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན་དེ་སྔ་ཌི་སི་ལ་ཚོགས་འདུ་དང་པོ་དེ་ཚོགས། དེའི་གཞུག་གུ་ལ་ཧྥ་རན་སི་གི་རྒྱལ་ས་པེ་རིས་ལ་ཚོགས། དེ་ནས་ནིའུ་ཡོག་གྲོང་ཁྱེར་ལ་བྱས། ད་ལྟ་བོད་པ་རང་དང་འབྲེལ་བ་ཡོད་པ་བཞི་པ་དེ་རྡ་རམ་ས་ལ་དེ་ཆགས་ཀྱི་ཡོད་རེད། དེ་ནང་ལོགས་ད་ལྟ་དོན་ཚན་དང་པོ་དེ་གོང་ས་མཆོག་དང་གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་དེ་ཆགས་ཀྱི་འདུག་དཔེར་ན་འདི་ནང་ལོགས་ལ་ད་རེས་རྣམ་པ་ཚོས་ཀྱི་མ་འོངས་པ་སྐུའི་ཡང་སྲིད་ཕེབས་དགོས་ཀྱི་ཡོད་པ་འདི་རྣམ་པ་ཚོས་ཀྱི་གསོལ་འདེབས་ཅིག་ཞུས་ཡོད་ས་རེད། སོང་ཙང་གོང་ས་མཆོག་གི་སྐབས་དེ་དུས་ཅིག་རྣམ་པ་ཚོ་ལ་འདི་དང་འབྲེལ་བའི་ཐོག་ནས་བཀའ་སློབ་ག་རེ་ཞིག་ཕེབས་ཡོད་ན། ལགས་རེད། ད་ད་ལྟ་གོང་ས་མཆོག་དཔེ་མི་སྲིད་ཀྱི་ད་བོད་ཀྱི་མི་རིགས་ཀྱི་མདུན་ལམ་དང་མང་པོ་ཅིག་ཆ་ནས་གནད་འགག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ང་ཚོ་ཚང་མ་ལོ་གཅིག་གྲགས་ཀྱི་ད་གོང་ས་མཆོག་འདི་ང་རང་ཚོའི་བོད་ཀྱི་ལྷ་སྐལ་འཕགས་པ་སྤྱན་རས་གཟིགས་ཡིན་པ་དང་། ང་རང་ཚོ་སྤྱན་རས་གཟིགས་ཀྱི་ཆེད་དུ་བྱ་བའི་གདུལ་བྱ་ཡིན་པ། དེ་འདྲས་ཀྱི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་བོད་མི་བར་གྱི་འབྲེལ་བ་འདི་ཚེ་རབས་ནས་ཚེ་རབས་བར་དུ་གནས་དགོས་ཀྱི་འདུག་ཟེར་ནས་ཚང་མ་ལོ་བསམ་ཚུལ་གཅིག་མཐུན་འདྲ་པོ་ཞིག་རེད་ཤག་དེའི་ཐོག་ནས་ད་ང་ཚོས་ད་ལྟ་ཁ་གཅིག་གྲགས་ཀྱི་ཐོག་ནས་ཚོགས་བཅར་བ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡག་དང་ལྷག་པར་དུ་སྐུ་ཕྲེང་15་པའི་ཡང་སྲིད་ངེས་པར་དུ་ཕེབས་རོགས་བྱེད་ཟེར་ནས་འབོད་སྐུལ་གསོལ་འདེབས་ཞུ་ཡག་དེ་རེད། རྒྱལ་བ་རིན་པོ་ཆེ་གིས་ད་དེ་ཡང་སྲིད་ཀྱི་སྐོར་དེ་ཁྱེད་རང་ཚོ་སེམས་ཁྲལ་མ་བྱེད། ང་ད་དུང་ལོ་20་ཙམ་ཅིག་བསྡད་ཀྱི་རེད་ད་གསུང་གི་འདུག་བྱས་ནས་ཨ་ནི་ལོ་20་ནང་ལོགས་ལ་ཡ་རྒྱ་ནག་འགྱུར་བ་འགྲོ་བསྡད་ཀྱི་རེད། སོང་ཙང་དེ་སེམས་ཁྲལ་ཞེ་དྲག་མ་བྱེད་ཟེར་ནས་དེ་བཀའ་གནང་སོང་ལགས། ཚོགས་འདུ་ཌི་སི་ལ་འཚོགས་པའི་སྐབས་ལ་འདི་དང་འབྲེལ་བའི་ཐོག་ནས་གསུང་བཤད་གནང་མཁན་མང་པོ་བྱུང་སོང་། ཕལ་ཆེར་ད་རེས་ཚོགས་འདུ་ལ་གྲོས་བསྡུར་བྱུང་ཡོང་གི་རེད། ཡང་རྣམ་པ་གཉིས་འདིའི་ཐོག་ལ་ཅིག་དགོངས་ཚུལ་སྤུངས་ཡ་འདྲ་བོ་དང་དེ་འདྲའི་སོ་སོའི་གི་སྒེར་གྱི་བསམ་ཚུལ་འདྲ་བོ་ཡོད་ན། སྤྱིར་བཏང་བྱས་པ་ཡིན་ན་ད་ང་ཚོ་ཚང་མ་ཡང་ཧ་གོ་གསལ་གསལ་བོ་རེད་ཅེས་ར། རྒྱལ་བ་རིན་པོ་ཆེ་དགུང་ལོ་ད་ག་སེ་ཕེབས་ཀྱི་ཡོད་རེད། ཨ་ནི་བོད་སྤྱི་པའི་གནས་སྟངས་དང་ད་ལྟའི་གནས་སྟངས་ཡིན་པས་ནས་ཏོག་ཙམ་ཉག་དྲགས་པའི་སྒང་འདྲ་བོ་ཅིག་དང་ཏོག་ཙམ་ཅིག་ང་ཚོའི་མཐུན་སྒྲིལ་དང་ཚང་མའི་ཐོག་ནས་ནས་ཅིག་ཏོག་ཙམ་ཅིག་འགྲིག་མེད་ཡོད་ཟེར་བ་འདྲ་བོ་ཅིག་ང་ཚོ་མི་མང་མང་པོ་ཅིག་གིས་དེ་འདྲ་ཅིག་མཐོང་བསྡད་ཡོད་རེད། ང་རང་སྒེར་འདྲ་བོ་ཅིག་ཆ་བཞག་པ་ཡིན་ན་འདིའི་གནད་དོན་དེ་དཔེ་གལ་ཆེན་པོ་མཐོང་སོང་། དེ་ག་རེ་བྱས་ནས་ཞུས་པ་ཡིན་ན་ང་རང་སྤྱིར་བཏང་གི་ཡར་མར་འགྲོ་དུས་ཙམ་པ་ལ་ཡ་ཨ་ནི་སྔོན་མ་འདྲ་བོ་ཡིན་པ་ཡིན་ན་ཅིག་ཁྱོད་རང་ག་ནས་ཡིན་ཟེར་དུས་ཙམ་པ་ལ་ཡ་ཨོ་ཁེ་ང་བོད་ནས་ཡིན་ཟེར་དུས་ཙམ་པ་ལ་མང་པོ་ཅིག་མགོ་ཚོས་མི་འདུག་ང་ཏཱ་ལའི་བླ་མ's people ལབ་ནས་རེད་བ། ད་ང་ཚོའི་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་དེ་འདྲ་ལབ་ཙམ་པ་ཨ་ལས་ཁོང་རྡ་རམ་ས་ལ་བཞུགས་ཡོད་རེད་བ། འདི་འདྲ་ཡིན་ཙམ་པ་ང་ཚོ་ཨ་ནི་བོད་ནས་རེད། དེ་འདྲ་བྱེད་དུས་མ་ངོ་སྤྲོད་བྱེད་དུས་ཙམ་པ་ལ་ཡ་སྐུ་མདུན་ནས་ཅིག་ཨ་ནི་བོད་ངོ་སྤྲོད་བྱས་ཆོག་ར། འདི་འདྲའི་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད། ད་སྤྱིར་བཏང་གི་དེང་སང་འཛམ་གླིང་ནང་ལ་ཡ་ཨ་ནི་འཕྲུལ་ཆས་ཀྱི་དུས་རབས་ཡིན་པ་ནས་བརྡ་འཕྲིན་གྱི་དུས་རབས་ཡིན་པ་ནས་རེད། ཅིག་ཡར་རྒྱས་མང་པོ་ཞིག་འགྲོ་བསྡད་ཡོད་དེ། ཡིན་ནའི་ད་དུང་ཡིན་ན་ཡང་ང་ཚོ་ལ་ཡ་སྐུ་མདུན་བོད་ལ་བརྩིས་པ་ཡིན་ན་མེད་དུ་མི་རུང་བ་ཡིན་པ་ཅིག་དང་། ཨ་ནི་སྐུ་མདུན་དེ་ཨ་ནི་ཚེ་རབས་ནས་ཚེ་རབས་མི་རབས་ནས་མི་རབས་དུ་བོད་ཀྱི་འབྲེལ་བ་དེ་མུ་མཐུད་བསྡད་དགོས་པ་ཅིག་དང་། དེ་ཡིན་ཙམ་པ་ལ་ང་ཚོས་འདི་དེ་ནི་གལ་ཆེན་པོ་ཞེ་དྲག་བརྩིས་གནང་བ་རེད། ད་ང་ཚོ་བཙན་བྱོལ་སླེབས་དུས་སྔོན་མ་ང་ཚོ་གཞུང་དེ་དགའ་ལྡན་ཕོ་བྲང་གཞུང་ར། ཨ་ནི་བཙན་བྱོལ་སླེབས་ནས་ད་སྤྱི་ཡོངས་ཀྱི་གཞུང་ཅིག་བཟོས་པ་ར། ད་འདི་བཟོས་དུས་གཞུང་འདི་དང་དགའ་ལྡན་ཕོ་བྲང་ད་ཁ་ཁ་ཆགས་ར། དགའ་ལྡན་ཕོ་བྲང་འདི་ད་པ་རའི་ཝེ་ཊི་ཆགས་ར། ད་ཨ་ནི་ངས་ག་རེ་གསུང་གི་འདུག་ལབ་ན་ད་འདི་སྤྱི་ཡོངས་དང་འབྲེལ་བ་ཡོད་མ་རེད། འདི་རྒྱལ་བ་རིན་པོ་ཆེ་ཁོ་རང་རང་དང་དགའ་ལྡན་ཕོ་བྲང་ཁོ་རང་ཚོ་རང་ཌི་སའིཌ་བྱེད་ཀྱི་རེད། འདིའི་དོན་དག་ལ་ད་ལྟ་རྒྱ་ནག་གིས་ཐབས་ཤེས་མང་པོ་བཏང་གི་ཡོད་ར། ང་རང་ཚོ་བོད་གཞུང་གི་སི་ཊེ་ཊི་མེན་ཊི་པབ་ལིག་ལི་བཟོས་ཡོད་ར། འདི་གནས་ཚུལ་འདི་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་བླ་བྲང་རང་རེད། ཨ་ནི་འདི་ང་འདི་པ་རའི་ཝེ་ཊི་རང་བཞག་ན་ གལ་ཆེན་པོ་རེད་བསམ་གྱི་འདུག་ཟླ་བ་ལགས་གསུང་ཡས་དེ་གཙོ་བོ་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཚོགས་པ་སྒྲིག་འཛུགས་རེད། ད་ག་ནང་བཞིན་གཞུང་ཡིན་པ་ཡིན་ནའི་རེད། ཆབ་སྲིད་སྡེ་ཚན་གཞན་པ་གི་ཐེ་ཇུས་བྱས་དེ་དགོས་ཀྱི་མེད་པའི་གི་ཅིག་གསུང་གི་ཡོད་རེད་བ། ཡ་ད་ངེད་ཀྱི་ལབ་ན་ད་ཕྱི་ལོགས་ནས་ད་ནང་ལོགས་ལ་འདི་སྐོར་ལ་རྒྱ་ནག་གི་འདུག་ནི་མང་པོ་ཞིག་འདུག་ད་འདི་ལ་ཨིན་ཊ་རེ་སི་ཤུགས་ཆེན་པོ་སླེབས་ཀྱི་འདུག་དགའ་ལྡན་ཕོ་བྲང་འདི་འགྲོ་སྟངས་སྔོན་མ་ནས་འགྲོ་སྐྱོར་ར། ད་འདི་ཁོ་རང་ཚོ་ཁོ་རང་ཚོ་ལམ་ཁ་བཟོས་ཚར་སྐྱོར་རེད། འདི་ཁོ་རང་ཚོ་རང་ཐག་གཅོད་ཀྱི་རེད། འདི་རྒྱལ་བ་རིན་པོ་ཆེ་ཁོ་རང་དབང་རང་ལ་ཡོད་རེད་ལབ་ཀྱི་ཡོད། གཞན་ཕྱི་ལོགས་ནས་མང་པོ་ཨ་འདྲས་བྱེད་ན་ད་དུས་ཚོད་སླེབས་དུས་ཨ་ནི་དེ་མགོ་རྙོག་པོ་ཆགས་ས་རེད། མགོ་རྙོག་པོ་ཆགས་ཡ་རེད་གསུང་ཡས་འདི་དང་འབྲེལ་བའི་ཐོག་ནས་ད་ལྟ་རྣམ་པ་ཚོས་དོན་ཚན་གཉིས་པ་འདི་ནང་ལོགས་ལ་ཅིག་གསལ་བསྡད་ཀྱི་འདུག་དཔེར་ན་སྐུ་ཕྲེང་14པ་དང་15པ་གི་ད་ཡང་སྲིད་ཀྱི་བརྒྱུད་རིམ་འདིའི་བར་ལ་བར་ཐག་ཅིག་ཡོད་རེད་བ། དུས་ཡུན་འདིའི་རིང་ལ་ད་ལྟ་འདི་ནང་ལོགས་ལ་གསལ་ཁ་བཏོན་ཡས་འདི་ད་རྒྱ་ནག་གཞུང་གིས་ད་གཙོ་ཆེ་ཤོས་ཐེ་ཇུས་བྱེད་ཡས་དང་དེ་ཚོ་ཡོང་བསྡད་ཀྱི་རེད་བ། དཔེར་ན་ལམ་སང་ལ་ད་ལྟ་འདི་རྣམ་པ་ཚོ་ཚོགས་འདུ་འདི་ཚོའི་སྐབས་ལ་གྲོས་བསྡུར་ཕྱིན་པའི་སྐབས་ལ་ང་ཚོས་ཀྱི་གྲ་སྒྲིག་གནང་དགོས་ཡས་འདྲ་བོ་ཅིག་ག་རེ་གཟིགས་དགོངས་ཚུལ་འདྲ་བོ་ག་རེ་ཕེབས་ཀྱི་འདུག་ལགས་རེད། ད་འདི་རེད་ཤག་ད་ལྟ་འདི་ང་ཚོའི་གི་ད་ལྟ་བསྒྲགས་གཏམ་གྱི་ནང་ལོགས་ཀྱི་དོན་ཚན་དང་འབྲེལ་བ་ཞུས་བྱས་འབྲེལ་བ་ཆགས་ནས་ཞུས་པ་ཡིན་ན། རྩ་བའི་ག་རེ་ཞུ་དགོས་རེད། རྒྱལ་བ་རིན་པོ་ཆེ་གི་གནད་དོན་དང་འབྲེལ་བའི་ཐོག་ནས་ད་འདས་པའི་ལོ་རྒྱུས་ནང་ལ་བལྟ་བ་ཡིན་ནའི་རེད། ད་ལྟའི་ང་རང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་ལ་བལྟ་བ་ཡིན་ནའི་ཨ་ནི་མ་འོངས་པ་ཚོད་དཔག་རྒྱག་ཡ་ཅིག་ཡོད་རེད་བ། དེ་འདྲས་བལྟ་བ་ཡིན་ན་ཏན་ཏན་ཅིག་སྐབས་ཅིག་དང་དུས་ཅིག་ལ་ང་ཚོ་ལ་ཡང་རྒྱལ་བ་རིན་པོ་ཆེ་དགོས་ཀྱི་ཡོད་བ། ཐུགས་ཕན་གསོས་ཀྱི་ཡོད་བ། དེ་འདྲས་ཏན་ཏན་ཡོང་སྲིད་ཀྱི་རེད་ཟེར་བྱས་ནས་འདི་ང་ཚོས་ཚོགས་འདུའི་ས་ལ་ཡང་བཟང་ཕྱོགས་ཀྱི་བསམ་ཚུལ་ཅིག་སྤུངས་ཀྱི་ཡོད་རེད། ངན་ཕྱོགས་ཀྱི་སྤུངས་ཀྱི་ཡོད། ཡག་པོ་བྱུང་ན་ག་འདྲས་བྱེད་ཀྱི་ཡིན་པ། སྡུག་པོ་ཆགས་ན་ག་འདྲས་བྱེད་ཀྱི་ཡིན་པ། སོང་ཙང་འདི་གསུང་དུས་ཙམ་པ་གནས་སྟངས་ཁ་ཤས་ཅིག་གི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་གིས་མ་གཏོགས་གཞན་པའི་གི་ཅིག་ང་ཚོ་ལ་ཡང་ཕྱག་རོགས་གནང་མ་ཐུབ་ཡག་གི་གནས་སྟངས་དེ་འདྲ་ཡོང་སྲིད་ཀྱི་རེད། ལྷག་པར་དུ་སྐུ་ཕྲེང་14པ་དང་15པ་གི་བར་བརྒལ་གྱི་དུས་རིམ་འདིའི་ནང་ལོགས་ལ་ཡང་རྒྱ་མིས་ད་གང་ལྟར་འཆར་གཞི་ཆ་ཚང་ཅིག་བསྒྲིགས་བསྡད་ཡོད་རེད་བ། སོང་ཙང་ང་རང་ཚོའི་ངོས་ནས་འདིའི་བར་མཚམས་ལ་དེ་ལ་ང་ཚོ་འཆར་གཞི་དེ་མ་སོང་ནས་རྒྱུན་མཐུད་བྱས་འགྲོ་ཐུབ་ཡག་དང་མ་འཁྲུག་ཡག་གི་ཆེད་དུ་རྒྱལ་བ་རིན་པོ་ཆེ་གིས་དགོས་ཀྱི་ཡོད་ནའི་རེད། སུས་དགོས་ཀྱི་ཡོད་ནའི་སྔོན་མ་ཡིན་ན་རྒྱལ་ཚབ་ཟེར་ཡག་དེ་འདྲ་ཡོད་རེད། དེ་འདྲའི་འདྲ་བོ་ཅིག་གང་ལྟར་ཅིག་བསྐོ་ཐུབ་ན་ཡག་པོ་འདུག་ཟེར་བྱས་ནས་ང་ཚོས་གང་ལྟར་རྒྱལ་བ་རིན་པོ་ཆེ་དེ་ལས་ང་ཚོས་ཡང་སྲིད་ཕེབས་རོགས་བྱེད་ཟེར་མ་གཏོགས་གཞན་པའི་སྒང་ལ་ཐེ་བྱུས་གང་ཡང་ཡོད་མ་རེད། ད་ལྟའི་དེ་ལ་ཡིན་ན་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཅིག་བར་བརྒལ་གྱི་དུས་ཚོད་དེ་ལ་ཡང་ནུས་པ་ལྡན་པའི་སྐུ་ཚབ་ཅིག་དགོས་ཀྱི་འདུག་ཟེར་མ་གཏོགས་སུས་བསྐོ་དགོས་ཀྱི་ཡོད་པ་དང་ག་འདྲས་ཅིག་དགོས་ཀྱི་ཡོད་པ་དེ་ང་ཚོས་གང་ཡང་ཞུས་ཡོད་མ་རེད། ད་དེ་ནས་ངེད་ཀྱིས་གྲུབ་དོན་དང་འབྲེལ་བའི་དོན་ཚན་ཁ་ཤས་ཤིག་ངས་གཞུག་གུ་ལ་བཀའ་འདྲི་ཞུ་གི་ཡིན། ཟླ་བ་ལགས་ད་ལྟ་ཁ་སང་མ་གིར་གསུང་བཤད་གནང་བ་རེད། དེ་སྔ་ཡུ་རོབ་ནང་ལོགས་ལ་ཚོགས་དུས་དྲ་ཐོག་ནས་གསུང་བཤད་ཅིག་གནང་ཤག་ད་བཙན་བྱོལ་སྤྱི་ཚོགས་ཀྱི་ངོས་ནས་ད་མ་འོངས་བོད་ཀྱི་གནད་དོན་ཐོག་ལ་གཟིགས་ཕྱོགས་འདིའི་སྒང་ལ་གསུང་བཤད་ཞིག་གནང་ཤག་སྤྱིར་བཏང་ད་ལྟ་དེ་འདྲའི་གསུང་བཤད་གནང་རེད། ད་ནང་བཞིན་ད་ལྟའི་ཚོགས་འདུ་འདི་ལ་ཡིན་ན་རྒན་གཞོན་དབྱེ་བ་གང་ཡང་མི་འདུག་བ། མི་མང་པོ་ཅིག་ཐུག་འཕྲད་བྱུང་ཡོད་རེད། བསམ་ཚུལ་འདྲ་ག་འདྲས་བྱུང་སོང་། བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་མ་འོངས་ཕུགས་རྒྱང་ལ་ལྟ་སྟངས་འདི་ལ། ད་ང་རང་སློབ་སྦྱོང་བྱེད་དུས་ང་རང་གཅིག་པུ་ཞིག་མང་པོ་བསྡད་ཡོད་རེད། ད་སློབ་སྦྱོང་བྱེད་བྱས་འདི་ནས་ད་རྡ་རམ་ས་ལ་ལ་ད་ང་ཚོའི་གཞུང་དང་ཚང་མ་དེ་ལ་ཡོད་རེད། འདི་ནས་དོ་སྣང་བྱེད་ཡོད་རེད། དེང་སང་གི་ད་ང་ཚོའི་རྩ་དོན་དང་གཞུང་འགྲོ་སྟངས་འདི་ཚོར་ལྟ་དུས་ད་ང་ཚོ་ག་བར་ཞིག་འགྲོ་ཡ་ཡིན་ན་ལམ་ཁ་ག་བར་ཞིག་འགྲོ་ཡ་ཡིན་ན་ལན་མཚམས་མཚམས་མི་འདྲ་འདྲ་ཞིག་བསམ་གྱི་འདུག་མཚམས་མཚམས་སྤྱི་ཚོགས་ནང་ལ་རྙོག་དྲ་འདི་བྱུང་བསྡད་དུས་ཨ་ནི་ཏེས་སེམས་ཤུགས་འདྲ་ཏེས་ཅིག་ཆག་གི་འདུག་ཨ་ནི་ད་ད་ལྟ་དེ་ལ་སླེབས་ནས་ང་ད་ལྟ་ཡག་པོ་ག་རེ་མཐོང་སོང་ལབ་ན་ནམ་རྒྱུན་མ་ཐུག་པའི་ལོ་ཆུང་བ་འདྲ་མང་པོ་གཞོན་སྐྱེས་མང་པོ་ཐུག་སོང་། ཁོང་ཚོ་རྦད་ཁོ་ར་ད་ཁོ་རང་ཚོ་སེམས་ཤུགས་ཡོད་ཡོད་སྐྱོ་བྱས་ཨ་ནི་མ་འོངས་བོད་ཀྱི་སྤྱི་ཡོངས་ལ་བསམ་བློ་བཏང་ནས་ད་རེ་བ་རྒྱག་མཁན་ཅིག་ཡོད་དུས་ཨ་ནི་ཏེས་ཅིག་ད་ཨ་ལས་རེ་བ་རྒྱག་ས་ཞིག་འདུག་འགྲོ་ཞིག་བསམ་སོང་ར། ད་འདི་གི་ང་ཏེས་ཧོབ་འགྲོ་ཞིག་སྐྱེས་སོང་ར། ད་རེ་བ་རྒྱག་ཡོད་འགྲོ་ཞིག་སྐྱབས་ལགས་ད་ལྟ་ཚོགས་བཅར་བ་ཅིག་ཆགས་བསྡད་ཡོད་རེད། ཡང་དུས་རྒྱུན་སོ་སོ་ངོ་ཤེས་པ་གཞོན་སྐྱེས་ཁ་ཤས་ཡོད་སྲིད་པ་རེད། དེ་མ་ཡིན་པའི་གི་གཞན་པ་དེ་འདྲའི་ཐུག་འཕྲད་བྱུང་ཡོད་རེད་བ། ཅིག་བཀའ་མོལ་འདྲ་གཙོ་བོ་འདྲ་ག་འདྲ་འདྲ་བྱུང་གི་འདུག་འདི་ངའི་ངོས་ནས་བཤད་པ་ན་ང་འདི་འདྲའི་གི་ད་ག་རེ་ཟེར་ཚོགས་འདུ་འདི་འདྲ་ལ་ཡ་ཨ་ནི་འཛུལ་ཞུགས་བྱས་ཏེ་ཐེངས་དང་པོ་འདྲ་ཅིག་ཐེངས་དང་པོ་ཅིག་འདི་ཙམ་པ་དང་པོ་ལ་ཡ་འཛུལ་ཞུགས་བྱས་ཀྱི་དམིགས་ཡུལ་འདྲ་ཡིན་པས་ནས་ཅིག་སེམས་ནང་ཅིག་ཨོ་ད་དུས་ཚོད་ཅིག་ང་ཅིག་གཉིད་སད་ཀྱི་དུས་ཚོད་འདྲ་ཅིག་སླེབས་བསྡད་ཤག་བསམ་སོང་། བསམ་ཚུལ་དེ་འདྲ་ཅིག་བྱུང་། ང་རང་ལ་ཡིན་པས་ན་སྤྱིར་བཏང་གི་སྔོན་མ་ཡིན་པས་ན་རྒན་པ་ཚོ་ཚོ་རེད། དགེ་རྒན་རྣམ་པ་ཅིག་སོན་རྩ་རེད། ད་མ་འོངས་པའི་སོན་རྩ་རེད་ད་ཟེར་ནས་འགྲོ་བསྡད་ར། ད་ཅིག་མཐོ་སློབ་ཐོན་ཚར་ཚང་མ་ཅིག་བསམ་བློ་ད་འདོད་སོན་རྩ་ཞིག་འདི་བསྡད་ན་འགྲིག་ཡོད་མ་རེད་བ། ད་ཅིག་མ་སྨྱུ་གུ་དང་མ་སོང་ནས་ཅིག་ཡར་བེད་ཅིག་སྐད་ཀྱི་དུས་ཚོད་ར་ས་བོན་དང་མ་སོང་ནས་ར། དེ་ཙམ་པ་ལ་འདི་ལ་འཛུལ་ཞུགས་བྱེད་ཙམ་པ་ལ་ཨ་ནི་སྤྱིར་བཏང་གི་ལུང་པ་གཞན་པ་ནས་ཡོང་རྒྱུ་ཡིན་ནའི་འདུག་ཨ་ནི་ལས་གནས་མ་འདྲ་བ་ཡིན་སློབ་ཕྲུག་ཡང་མང་པོ་འདུག་ར། དེ་ནི་སློབ་ཕྲུག་མཐོ་སློབ་ལ་འགྲོ་བཞིན་པ་ཡང་མང་པོ་འདུག་ར། དེ་མཉམ་དུ་ལ་ད་དུང་ང་ཚོ་ཅིག་རིགས་གཅིག་རྐང་འཛིན་པ་བྱེད་བཞིན་པའི་གི་སློབ་ཕྲུག་དེ་འདྲ་ཡང་ཁ་ཤས་འདུག་ར། དེ་ཙམ་པ་ལ་སེམས་ནང་ང་ཚོ་ཕར་ཚུར་གྲོས་བསྡུར་བྱེད་དུས་ཙམ་པ་ལ་མ་འོངས་པ་ལ་གནས་ཚུལ་ག་འདྲ་ཞིག་བྱུང་ས་རེད། གནས་ཚུལ་དེ་འདྲ་རོ་ཅིག་བྱུང་བ་ན་ང་ཚོས་གྲ་སྒྲིག་ག་འདྲ་རོ་ཅིག་བྱེད་དགོས་ས་རེད། ད་དེ་འདྲའི་སྒང་ལ་མང་ཆེ་བ་ཅིག་གྲོས་བསྡུར་བྱུང་ཡ་དེ་དེ་འདྲའི་སྒང་ལ་བྱུང་རེད། གཉིས་ནི་ཨ་ནི་སོ་སོ་ལས་གནས་སྒང་དང་ད་ལྟའི་སོ་སོའི་ཁོ་ར་ཁོར་ཡུག་ནང་ལོགས་ལ་ཡ་གནས་ཚུལ་ག་འདྲ་རོ་ཅིག་འགྲོ་གི་ཡོད་དང་ཨ་ནི་དེ་ཨ་ནི་བོད་པའི་སྤྱི་ཚོགས་འདི་ནང་ལོགས་ལ་ཡ་སོ་སོའི་ངོས་ནས་ལྟ་སྟངས་ག་འདྲ་རོ་ཅིག་ཡོད་ར། དེ་འདྲའི་སྒང་ལ་ཡ་ང་ཚོ་གི་ད་ཅིག་ནམ་རྒྱུན་ཁ་ལག་ཟ་དུས་ཡིན་པའི་ནི་རེད། ཇ་འཐུང་གི་སྐབས་སུ་ཡིན་པའི་ནི་རེད་བ། ཨ་ནི་ཡ་ཚོགས་འདུ་ཚོགས་བཅར་བྱེད་ཙམ་སྐབས་སུ་ཡིན་ནི་རེད། དེ་འདྲའི་སྒང་ལ་ང་ཚོ་གནད་དོན་མང་པོ་ཅིག་སྒང་ལ་ཡ་ཨ་ནི་དུ་གྲོས་བསྡུར་བྱས་བྱུང་། དེ་ཙམ་པ་ལ་ཡ་སེམས་ནང་ལ་ཡ་དགའ་ཚོར་ཆེན་པོ་སྐྱེས་སོང་། དེ་མཉམ་དུ་ལ་ཡ་ཅིག་དང་པོ་ནི་ཁོ་ར་སེམས་ནང་གི་རྟ་ཕོ་དེ་ཅིག་གཉིད་སད་དུས་ཚོད་རེད་བསམ་བསྡད་ཀྱི་དུས་ཚོད་བྱོས་ར། སེམས་ནང་ཨོ་ད་གསལ་བོ་འདྲ་ཅིག་ཁ་གསལ་བོ་འདྲ་ཅིག་ཆགས་སོང་། ཨོ་ང་རང་ངོས་ནས་ཅིག་བྱེད་དགོས་ཀྱི་རེད་བསམ་པའི་སེམས་ཚོར་བསམ་ཁ་སོ་སེམས་ཤུགས་ཐེ་བ་ཅིག་སྐྱེས་སོང་ཞུ་ཡིན། འདི་གསུང་དུས་ཙམ་པ་ལ་དཔེར་ན་ད་ལྟ་ངེད་ཀྱི་ལམ་སང་ལ་ད་ལྟ་རྣམ་པ་ཚོ་ཚོགས་འདུ་དང་པོ་དེ་ཚོགས་སྐྱོར་གྱི་རྣམ་པ་ཚོས་ཀྱི་གྲུབ་དོན་ཁག་ཅིག་ད་ལྟ་དྲ་རྒྱ་སྒང་ལ་བཞག་གནང་འདུག་འདི་ཅིག་ བལྟས་པ་ཡིན། འདི་ནང་ལོགས་ལ་ད་ལྟ་༸གོང་ས་མཆོག་གི་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱི་ད་ལྟ་བཀའ་སློབ་སྙིང་པོ་འདི་ནང་ལོགས་ལ་རྒྱ་དང་བོད་པ་མི་རིགས་ཐ་དད་ཡིན་པ་དང་སོ་སོའི་མི་རིགས་ཀྱི་འདུ་ཤེས་འདི་སྲ་བརྟན་པོ་བཟོ་ཡ་འདིའི་ཐོག་ལ་བཀའ་སློབ་ནན་པོ་ཅིག་ཕེབས་ཡོད་ས་རེད། སོང་ཙང་འདི་འདྲའི་ཐོག་ནས་ད་ད་ལྟའི་འདི་ནང་ལོགས་ལ་མ་འོངས་པ་ཟེར་དུས་ཁྱབ་ཆེན་པོ་ཞེ་པོ་ཅིག་རེད། ད་ད་ལྟ་ང་ཚོ་མི་རིགས་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་སོ་སོའི་མི་རིགས་ཀྱི་འདུ་ཤེས་འཛིན་སྟངས་རེད། འདི་འདྲའི་ཐོག་ལ་དགོངས་ཚུལ་འདྲ་བོ་ག་འདྲ་ཡོང་གི་འདུག་རེད། ད་ལྟ་ང་ཚོ་གོ་སྒྲིག་བྱེད་མཁན་ད་ང་ཚོ་ལོ་རྒན་པ་ཅིག་རེད་བ། རྒན་པ་ཅིག་རེད། རྩ་བའི་ང་ཚོ་གོ་སྒྲིག་བྱེད་མཁན་ནང་ལོགས་ལ་ཡ་ཕལ་ཆེར་གཉིས་གསུམ་ཅིག་མ་གཏོགས་ཚང་མ་ལོ་གཞོན་པ་རྐྱང་རྐྱང་རེད། ད་ང་རང་རྒན་པ་ཅིག་སོང་དུས་ཙམ་པ་ཚོགས་འདུ་འདི་འདྲ་འགྲོ་དུས་ཙམ་པ་དངོས་གནས་དྲང་གནས་ཀྱི་སེམས་ཤུགས་ད་ལྟ་ཁོ་རང་གཉིས་གསུངས་པ་ནང་བཞིན་ནམ་ཞག་རྒྱུན་དུ་འཚོ་བའི་ནང་ལོགས་ལ་ཡ་སེམས་ཤུགས་ཆག་ཡག་གི་གཞི་མང་པོ་ཡོད་པ་ཡིན་ནའི་ཚོགས་འདུ་འདི་འདྲ་རེ་རེ་ཚོགས་གཞོན་སྐྱེས་དེ་ཚོ་ཅིག་ཐོན་འོང་དུས་ག་དུས་ཡིན་ནའི་སེམས་ཤུགས་འཕར་ཡག་ཅིག་མི་འདུག་སེམས་ཤུགས་ཆག་ཡག་ཅིག་ཡོང་གི་མི་འདུག་ཨ་ནི་ད་ལྟ་གསུང་རྒྱུ་དེ་གནད་འགག་ཞེ་པོ་ཅིག་རེད་ཤག་གང་ཡིན་ཟེར་ན་ང་ཚོ་དེང་སང་ས་ཆ་མང་པོ་ཞེ་པོ་ཅིག་ལ་འཐོར་འགྲོ་གི་ཡོད་རེད་བ། ཡོ་རོབ་ལ་འགྲོ་གི་ཡོད་རེད། ཨོ་སི་ཀྲོ་ལི་ཡ་ལ་འགྲོ་གི་ཡོད་རེད། ཨ་མི་རི་ཀ་ཁུལ་དུ་ཕར་འགྲོ་གི་ཡོད་རེད། ས་ཆ་མང་པོ་ཞེ་པོ་ཅིག་འཐོར་འགྲོ་དུས་མ་འོངས་པའི་ལོ་10་20་30འི་ནང་ལོགས་ལ་བོད་པ་དེ་ཚོ་ད་བརྒྱ་ཆ་མང་པོ་ཅིག་ཕྱི་ལོགས་ནས་དུས་སོ་སོ་ས་ཆ་ག་པར་གནས་པ་ནས་སོ་སོ་ང་བོད་པ་ཅིག་ཡིན་བསམ་པའི་འདུ་ཤེས་དེ་མ་བརླག་པ་བྱས་དཔེ་གལ་ཆེན་པོ་རེད་དོ། སོང་ཙང་དེའི་ཐོག་ལ་ཡ་དགེ་བཤེས་ལགས་ཀྱིས་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་གསུངས་སོང་རེད་བ། སོང་ཙང་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་བསམ་གྱི་འདུག་སོང་ཙང་ད་ལྟ་ང་ཚོ་ཐུག་པའི་གཞོན་སྐྱེས་ནང་ལོགས་ལ་མང་ཆེ་ད་ག་རང་རེད་ཤག་ཁོ་རང་ནང་བཞིན་བོད་པ་ལ་ཅིག་བྱེད་དགོས་བསམ་བསམ་དང་ང་བོད་པ་ཡིན་བསམ་པའི་བསམ་བློ་ཡོད་པ། འདི་བྱེད་དུས་ཅིག་བྱེད་དགོས་བསམ་བསམ་ཡོད་པ། ཨ་ནི་ང་ཚོའི་ཚོགས་འདུ་ལ་མཉམ་དུ་སླེབས་དུས་ཙམ་པ་ད་དངོས་གནས་སེམས་ཤུགས་སྤར་བྱས་ད་བྱེད་ཀྱི་ཡིན་བསམ་པའི་ཐག་གཅོད་རོབ་ཅིག་སླེབས་ཡོང་ཡ་ཞིག་འདུག་བ། དེ་འདྲས་ཆགས་འགྲོ་གི་འདུག་ལགས། ལམ་སང་ལགས་གསུངས་པ་ནང་བཞིན་དེང་སང་བོད་པ་མང་པོ་ཅིག་ད་རྒྱལ་ཁབ་འདྲ་མིན་ནང་ལོགས་ལ་འཐོར་ནས་བཞུགས་ཡོད་རེད་བ། འདི་དང་འབྲེལ་བའི་ཐོག་ནས་ད་རེས་རྣམ་པ་ཚོས་འདི་ནང་ལོགས་དོན་ཚན་གཅིག་ནང་ལོགས་ལ་ད་རྒྱལ་སྤྱིའི་ཆབ་སྲིད་ནང་ལོགས་ལ་བོད་པ་ཚོས་ཀྱི་མཉམ་ཞུགས་གནང་བྱས་དཔེར་ན་ཁེ་ན་ཌ་རེད། ཨ་རི་རེད། འདི་འདྲའི་གི་ནང་ལོགས་ལ་ང་ཚོས་ནུས་པ་བཏོན་ཐུབ་ན་ཟེར་ཡ་ཅིག་ཡོད་རེད་བ། འདི་ཐོག་ལ་ཕལ་ཆེར་ཟླ་བ་ལགས་ཀྱིས་དགོངས་ཚུལ་ཤུགས་ཆེན་པོ་གསུང་གི་འདུག་ཁ་སང་འདི་གསུང་བཤད་དང་འདི་འདྲ་གནང་པའི་སྐབས་ལ་འདི་ཐོག་ལ་ང་ཚོ་བྱེད་འགྲོ་ཅིག་ག་རེ་ཡོད་རེད། ཉི་མ་རྒྱ་ནག་གི་ཤུགས་ཆེ་ད་ག་རེ་ཟ། བྷའི་རས་དང་དེ་འདྲའི་ཤུགས་ཆེ་བོད་གཞུང་དང་ཚོགས་པ་དང་ཚོ་ལ་བཏང་གི་ད་རྡ་རམ་ས་ལ་ལ་ཤུགས་ཆེ། ད་དེང་སང་ཨ་རི་དང་ཁེ་ན་ཌ་གི་ཨི་ལེག་ཤན་ནང་ལོགས་ལ་ཨ་ནི་རྒྱ་ནག་གི་ལག་པ་འདུག་ལབ་ནི་ད་ད་ལྟ་གཞི་ནས་ཁོང་ཚོ་དེ་ཚོ་ཚོར་གི་འདུག་ད་དེ་འདྲའི་ཚོར་དུས་ད་བོད་པ་གི་ཀེན་ཌི་ཌེ་ཊི་འདྲ་བོ་བརྗོད་ན་ད་ང་ཚོ་ཨ་རི་ལ་ད་ཨབ་ཏབ་པུར་ཝལ་ཡོད་རེད། ཨ་ནི་དེ་ནས་ཨ་རི་ལ་ད་བོད་པ་གཞོན་སྐྱེས་སི་ཊི་ཛན་བྱེད་མཁན་མང་པོ་ཡོད་རེད། ཁོ་རང་ཚོ་ཨེ་འདྲས་ཆགས་དུས་ནི་ལམ་ཁ་ཅིག་ཡོད་པ་ཧ་གོ་གི་འདུག་འདི་ག་ལ་ཁེ་ན་ཌ་ལ་བུ་ཊ་ལ་དཀར་པོ་བྱས་ཡོད་རེད། མོ་རང་ཨ་ད་Speaker of the House རེད། པར་ལི་མེན་ཊི་ཕ་གི་གི། ད་བོད་པ་ཨེ་འདྲས་ཡར་སླེབས་དུས་ཨ་ནི་ཁོ་རང་ཚོ་སི་ཊི་ཨེ་འདྲས་མཐོ་བོ་ཅིག་ལ་སླེབས་དུས་བོད་ཀྱི་གནས་སྟངས་དེ་སྐོར་ལ་གི་བཤད་ཀྱི་ཡོད་སྐྱོ་བྱས། འདི་ག་ལ་ང་ཚོ་བོད་པ་ཡིན་པ་ཙམ་གྱིས་རྒྱ་མི་མཉམ་དུ་ཉམས་མྱོང་བསགས་ཡོད་ཅིག་ཡོད་རེད་བ། ད་འདི་མིན་ཏེ་ང་ཚོ་ཁེ་ན་ཌ་གཞུང་དང་ཨ་རི་གཞུང་ལ་ང་ཚོ་བེད་སྤྱོད་ཡོད་རེད་བསམ་གྱི་འདུག་ག་ཅི་ལབ་ན་ང་ཚོ་རྒྱ་མི་མཉམ་དུ་ཉམས་མྱོང་གི་མང་ང་བསགས་ཀྱི་ཡོད་ར། ཨ་ནི་དེ་ཚོ་བེད་སྤྱོད་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེའི་བརྒྱུད་ནས་ཨ་ནི་བོད་ཀྱི་གནས་སྟངས་དང་དེ་ཚོ་ཤུགས་ཆེ་རྒྱག་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཨ་རི་ལ་ད་དེང་སང་ང་ཚོ་ད་བཙན་བྱོལ་ལ་བོད་པ་ཕྱེད་ཀ་ཨ་རི་དང་ཡུ་རོབ་ད་བ་ལ་ཡོད་ར། ཨ་ནི་སི་ཊི་ཛན་ཤིབ་རག་དུས་ད་ཨ་རི་གཞུང་དང་དེ་ཚོ་བརྒྱུད་ནས་ཨ་ནི་བོད་དོན་ག་ཅིག་གནས་སྟངས་དེ་ཤུགས་ཆེ་ཤུགས་རྒྱབ་ཐུབ་རེད་བསམ་གྱི་འདུག་དཔེར་ན་ད་ལྟ་ང་ཚོ་མ་འོངས་པ་ལ་བསམ་བློ་བཏང་དུས་དཔེར་ན་ད་ལྟ་ཨ་རི་དང་ཁེ་ན་ཌ་དེ་དཔེ་མཚོན་གཅིག་རེད། དེ་ནས་ཕར་ཡང་ང་ཚོ་ལུང་པ་གཞན་པ་ནང་ལོགས་ལ་བྱེད་ཀྱི་ལམ་ཁ་འགྲོ་ཐབས་ལམ་འགྲོ་གསུང་མཁན་དེ་འདྲ་བྱུང་ཡོད་ན་རྣམ་པ་ཚོའི་ཚོགས་འདུའི་སྐབས་ལ། སྤྱི་ཡོངས་ད་ག་རང་རེད་ཤག་དཔེ་ཆ་བཞག་ན་ད་ཕྱི་རྒྱལ་ཁག་ལ་གཞོན་སྐྱེས་མང་པོ་ཞིག་འཚར་ལོངས་ཡོང་བསྡད་ཡོད་རེད་པ། དཔེ་ཆ་བཞག་ན་སྔོན་མ་ང་ཚོ་མི་རབས་རྒན་པ་དེ་ཚོ་གིས་ང་རང་ཚོའི་སྒྲུང་དེ་ཤེས་ཀྱི་ཡོད་རེད། སེམས་ཤུགས་དེ་ཡོད་རེད། ཡིན་ནའི་ད་ལྟ་ཕྱི་རྒྱལ་ཁག་ལ་འཚར་ལོངས་བྱུང་རྗེས་སློབ་གྲྭ་ཆེན་མོ་དང་དེ་འདྲའི་སློབ་སྦྱོང་ཚད་མཐོ་པོ་ཐོན་ཡོང་མཁན་དེ་ཚོ་གིས་ང་ཚོའི་སྒྲུང་ཤེས་པ་གང་ཞིག་ལ་ཕྱིའི་མི་རིགས་ཀྱི་སྐད་ཡིག་དང་ཕྱིའི་མི་རིགས་ཀྱི་ཁྲིམས་དང་སྤྱི་ཚོགས་ཀྱི་འགྲོ་སྟངས་དེ་མགོ་ཚོས་དུས་ཙམ་པ་ཨ་ནི་སོ་སོ་གི་ཐོབ་ཐང་ཅིག་ཡོད་རེད་པ། ཁོང་ཚོ་མི་རིགས་དེ་ཚོའི་ཐོབ་ཐང་དེ་བརྒྱུད་རྗེས་ཨ་ནི་ཡི་གེ་སོ་སོ་རང་ཉིད་ཡ་ཆབ་སྲིད་སྡིངས་ཆའི་ཐོག་ལ་ལངས་ཡ་ཡིན་ནའི་རེད། སོ་སོ་མ་ལངས་པ་ཡིན་ནའི་ཡང་སོ་སོ་རང་ཉིད་སོ་སོ་རྒྱལ་ཁབ་དེ་གི་མི་སེར་ཡིན་པའི་ཆ་ནས་དེ་གི་ཐོབ་ཐང་དང་འགན་དེ་སླེབས་རྗེས་སོ་སོའི་དཔོན་པོ་ལ་ཡ་བོད་ཀྱི་གནད་དོན་གླེང་སློང་བྱེད་དགོས་ཡ་དང་དེ་འདྲའི་སྒང་ལ་ཡ་གྲོས་ཆོད་དེ་འདྲའི་འདོན་ཐུབ་པ་ཡོང་ཡ་ལ་ཤུགས་རྒྱག་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཟེར་ནས་འདིའི་ཐབས་ལམ་འདྲ་བོ་གཅིག་འདི་དེ་རེད་ཤག་ད་དེ་ཕལ་ཆེར་སྤྱི་ཡོངས་ལ་ཁྱབ་པ་འདྲ་བོ་ཅིག་མིན་འགྲོ། ད་ལྟ་ནས་ད་ལྟ་འདི་ནང་ལོགས་ལ་དོན་ཚན་གཅིག་དེ་འདི་གསལ་གྱི་འདུག་ལམ་སང་ལ་དཔེར་ན་བོད་ནང་ལོགས་ལ་ཡོད་པའི་གི་བོད་མི་ཚོའི་གི་མངོན་འདོད་དང་བདེ་སྡུག་ལ་ཡ་ད་དགོངས་པ་བཞེས་དགོས་ཡ། ད་ག་ནང་བཞིན་གཅིག་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་གི་ཐོག་ལ་རྣམ་པ་ཚོའི་ཚོགས་འདུ་ཕལ་ཆེར་དང་པོ་དེ་ལ་དགོངས་ཚུལ་ཤུགས་ཆེན་པོ་ཅིག་གསུངས་སོང་། དཔེར་ན་ད་ལྟ་ང་ཚོ་བར་སྐབས་ནས་བྱས་ནས་ཅིག་བོད་ནང་ལོགས་ནས་ཚུར་བཙན་བྱོལ་ལ་ཡོང་མཁན་ཉུང་དུ་ཕྱིན་པ་དང་ཡང་ཅིག་གནས་ཚུལ་དང་དེ་ཚོ་ཡང་འཚོལ་ཁག་པོ་ཆགས་ཡ། དེ་འདྲས་ཀྱི་ཐོག་ནས་ཡང་ཅིག་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་དེ་དམ་ཟབ་བཏང་ཡ་ཐོག་ལ་ཐབས་ལམ་འདྲ་བོ་དེ་གས་གསུང་མཁན་དེ་འདྲ་བྱུང་ཡོད་ན། བར་ལམ་ཅིག་ང་ཚོ་ད་འབྲེལ་བ་འདྲ་བོ་ཅིག་ཆད་པ་སོང་ཙང་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་གི་འགྲོ་སྟངས་ཀྱི་ཐོག་ནས་གནས་སྟངས་འདྲ་མ་འདྲ་ཡོང་བསྡད་ཀྱི་ཡོད་རེད། སོང་ཙང་ད་བོད་ནང་ལོགས་བོད་མི་སེམས་ཤུགས་འདྲ་བོ་ཅིག་ཆག་གི་མེད་འགྲོ། བློ་ཕམ་འདྲ་བོ་ཅིག་ཡོང་བསྡད་ཀྱི་མེད་འགྲོ། རེ་བ་རེ་ཅིག་བརླག་གི་མེད་འགྲོ་བསམ་བསམ་དྲན་གྱི་ཡོད་རེད། ད་ཡིན་ནའི་ཁ་སང་དེ་རིང་ང་ཚོ་དངོས་སུ་བོད་ནང་ལོགས་ནས་རྦད་དེ་ཉེ་ཆར་སླེབས་པ་དེ་ཚོ་དང་ཕར་ཚུར་བསམ་ཚུལ་བགྲོ་གླེང་བྱས་ཡོང་དུས་ཙམ་པ་ཁོ་ཚོས་ང་ཚོ་ལ་བོད་ནང་ལོགས་ཀྱི་བོད་མི་ཁོ་རང་ཚོའི་སེམས་ཤུགས་ག་འདྲས་ཡོད་པ། ང་ཚོ་ལ་ཡིད་ཆེས་དང་རེ་བ་ག་འདྲས་བྱེད་ཀྱི་ཡོད་པ་དེ་གོ་འོང་དུས་ཙམ་པ་དངོས་གནས་དྲང་གནས་ང་ཚོ་གི་བོད་ཕྱི་ནང་གཉིས་ཀྱི་བོད་མི་གི་ ཕན་ཚུན་གྱི་ཡིད་ཆེས་དང་བརྩེ་བ་དེ་དངོས་གནས་དྲང་གནས་ད་འགྱུར་བ་མེད་པ་བརྟན་པོ་ཞེ་པོ་ཅིག་གནས་ཡ་ད་ཐེ་ཚོམ་མི་འདུག་ཨ་བསམ་བསམ་འདྲ་བོ་ཅིག་རེད་ཤག་ཡིན་ན་ཡང་ད་དེ་ལ་ཡང་ང་ཚོའི་ཐབས་ལམ་འདྲ་བོ་གཅིག་དེ་ད་གལ་ཆེ་ཤོས་དེ་ང་ཚོས་ཁོང་ཚོ་བློ་མ་ཕམ་བྱེད་ཡ་དང་ཁོང་ཚོ་སེམས་ཤུགས་མ་ཆག་པ་བྱེད་ཡ་དེའི་ཆེད་དུ། རྩ་བའི་ང་ཚོ་སྤྱི་ཚོགས་དེ་དམངས་གཙོའི་ལམ་ལ་འགྲོ་གི་ཡོད་རེད། དེ་ལས་སྐྱབས་བཅོལ་གྱི་ངོ་བོའི་ཐོག་ཅིག་ལ་བསྡད་ཡོད་པ་དེ་དྲན་པ་མ་བརྗེད་པའི་ཐོག་ནས་ཨ་ནི་ལས་ཀ་ག་རེ་ཡིན་པ་ཡིན་ནའི་ཁོ་ས་མཚམས་འདྲ་བོ་ཅིག་དང་བཟོད་བསྲན་འདྲ་བོ་ཅིག་དང་གུ་ཡངས་ནང་ཁུལ་གྱི་ཐོག་ལ་ཟེར་དགོས་རེད། ད་དེ་འདྲས་ཀྱི་ཐོག་ལ་གུ་ཡངས་དང་བཟོད་བསྲན་འདྲ་བོ་དེ་འདྲས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་འདི་བསམ་ཚུལ་འདྲ་བོ་ཅིག་གསུང་གི་འདུག་དམིགས་བསལ་གྱི་ད་ང་ཚོ་ཕྱག་ལས་གནང་མཁན་ཚོའི་ངོས་ནས་དེ་ཐུགས་འགན་བཞེས་དགོས་དགོངས་པ་བཞེས་དགོས་ཅིག་མེད་འགྲོ། ད་གཙོ་བོ་གཅིག་ང་ཚོ་འདི་ལ་ཡ་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོས་ཀྱིས་ནི་བོད་ནང་ལོགས་ཀྱི་བོད་མི་ཚོ་ལ་ཡ་ཨ་ནི་བློ་ཕམ་མ་བཅུག་ཡ་དེ་གཙོ་བོ་གཅིག་ཆགས་བསྡད་ཀྱི་རེད། འདི་མཉམ་དུ་ལ་ཡ་ང་ཚོས་ཀྱི་གྲོས་བསྡུར་བྱས་ཡ་དེ་ནང་ལ་གཅིག་དེ་ག་འདྲ་རོ་ཅིག་བྱུང་ལབ་པ་ན་ཡང་ནང་སོག་དང་ཕྱི་སོག་བར་ལ་ཡང་འབྲེལ་མཐུད་ག་འདྲ་ཅིག་ཡོད་མེད། འབྲེལ་བ་ག་འདྲ་ཅིག་ཡོད་མེད། དེང་སང་གི་ཁོང་ཚོ་གི་གནས་སྟངས་ག་འདྲ་རོ་ཅིག་ཆགས་ཡོད་མེད། དེ་ལྟ་བུ་ཅིག་ང་ཚོས་བོད་ནང་ལོགས་ཡོད་རྒྱུ་བོད་མི་རེད། བོད་ཕྱི་ལོགས་ཡོད་རྒྱུ་བོད་མི་རེད། ད་ང་ཚོས་ཟེར་དགོས་རེད་བ། བཙན་བྱོལ་ནང་ལོགས་ཡོད་རྒྱུ་ང་ཚོ་བར་ལ་ཡ་ཨ་ནི་འབྲེལ་མཐུད་དེ་མུ་མཐུད་ནས་ཉར་དགོས་ཡ་དང་ཨ་ནི་མཐུན་ལམ་དེ་མུ་མཐུད་ནས་ཉར་དགོས་ཡ་ཧ་ཅང་གལ་ཆེན་པོ་ཡིན་པ། ཨ་ནི་འདི་དེ་མ་བྱུང་བ་ཡིན་ན་ཨ་ནི་བོད་ཀྱི་རྩ་དོན་ལ་ཡ་ཨ་ནི་སྡུག་རུས་གཏང་རྒྱུ་བ་དེ་འདྲ་ཅིག་གི་ཨ་ནི་ག་རེ་ཟེར་དགོས་རེད། གྲོས་བསྡུར་བྱུང་བ་དེ་དེ་རེད། ཞར་དང་ཞོར་ལ་ཡ་བོད་ནང་ལོགས་ཀྱི་བཅའ་སྡོད་སློབ་གྲྭ་དང་དེ་འདྲ་གི་སྐོར་གྱི་གནས་ཚུལ་མང་པོ་ཅིག་བྱུང་བ་རེད། རྒྱུན་རིང་པོ་འདི་ནང་སློབ་སྦྱོང་བྱས་ཨ་ནི་ད་ལྟ་སློབ་མཐར་ཕྱིན་ཟིན་པ་རེད་ཟེར་ནས་རེད། ད་ཕྱིན་ཚར་བ་གི་དེ་འདྲའི་གི་སློབ་མ་དེ་འདྲའི་གི་བསམ་ཚུལ་དེ་འདྲའི་ང་ཚོ་ལ་ཡ་ཨ་ནི་གྲོས་བསྡུར་བྱས་བྱུང་། དེ་ཙམ་པ་ལ་དེ་ཁོང་ཚོས་ཀྱི་ཨ་ནི་སྤྱིར་བཏང་གི་བཅའ་སྡོད་སློབ་གྲྭ་ནང་ལ་སློབ་སྦྱོང་སྦྱངས་རེད་དེ། ད་དེ་ནང་ནས་མི་གཅིག་སུ་མ་ཞིག་ང་ཚོ་སྐད་ཆ་བཤད་ལོང་བྱུང་ཡོད་མ་རེད། དེ་ཙམ་པ་ལ་ཡ་ཨ་ནི་སྤྱི་ཡོངས་ཀྱི་ག་འདྲ་ཅིག་ཆགས་ཡོད་མེད་ད་ངའི་ངོས་ནས་ད་བཤད་ཚོད་ཐིག་གི་མ་རེད་བ། ཡིན་ན་ཡང་ད་ཅིག་ཁོང་གིས་ཞུས་པ་ཡིན་པས་ན་ད་ཅིག་ཨ་ནི་སྤྱིར་བཏང་གི་སློབ་གྲྭ་དེ་འདྲ་འདྲ་བོ་ཅིག་ལ་ཕྱིན་པའི་ལ་ཡ་ཨ་ནི་བོད་མིའི་ངོ་བོ་དང་བོད་ཀྱི་བདེན་མཐའི་ཆེད་དུ་ལ་ཡ་ཨ་ནི་སེམས་ཤུགས་ཆག་མེད་སོང་ཡ་ཡིན་ནི་རེད། ཨ་ནི་དེའི་ཆེད་དུ་ལ་ཡ་ཨ་ནི་བོད་ནང་ལ་ཡོད་དུས་ཙམ་པ་ལ་ཡ་ཨ་ནི་སྤྱིར་བཏང་གི་ཨ་ནི་ཞེ་དྲག་གི་དམ་པོ་རེད་དེ། ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་VPN་ཟེར་ཡ་དེ་འདྲ་ཡོད་རེད་བ། དེ་འདྲ་བེད་སྤྱོད་བཏང་བྱས་ཨ་ནི་བོད་ཕྱི་ལོགས་ཀྱི་གནས་ཚུལ་ག་འདྲ་ཡོད་པ་ཡིན་ནའི་དེ་ཚོ་ཚང་མ་ལ་ཡ་ཅིག་སོ་སོའི་ངོས་ནས་ཨ་ནི་ཅིག་གོ་ཐབས་བྱས་ཡིན་པ་ཡིན་ནའི་རེད། དེ་ལ་འབད་བརྩོན་བྱས་ཡིན་པ་ཡིན་ནའི་རེད། དེ་ལ་ཉན་ཡིན་པ་ཡིན་ནའི་རེད། དེ་འདྲ་གི་ཐབས་ཤེས་མང་པོ་བྱས་མྱོང་ཟེར་ཡ་དེ་འདྲ་ཨ་ནི་གྲོས་བསྡུར་བྱུང་རེད་བ། དེ་འདྲ་རེད། ད་ང་ཕ་གི་ལ་མཐོ་སློབ་ད་འབུམ་རམས་པ་བྱས་དེ་དུས་བཙན་བྱོལ་ལ་སྔོན་མ་ནང་བཞིན་ཡོང་གི་མེད་ནའི་ཕ་གི་ལ་ད་སློབ་སྦྱོང་བྱེད་ག་ཡོང་མཁན་མང་པོ་ཡོད་ར། ཕ་གི་ནས་ཤར་རྒྱག་འབུམ་རམས་པ་ད་འདྲ་བྱེད་ག་ཐེ་གི་འདུག་ཁོ་རང་ཚོ། ཨ་ནི་ཕ་གི་ལ་ང་ད་སློབ་གྲྭ་རེ་ཡིན་ནའི་རེད། ཨ་ནི་ཀོན་ཕ་རེན་སི་འདྲ་རེད། དེ་ནས་མང་པོ་ཐུག་གི་ད། ཁོང་ཚོ་བཙན་བྱོལ་ལ་རེ་བ་བྱེད་ཀྱི་ཡོད། ད་ཁོ་རང་ཚོ་ཚང་མ་ཚང་ཀྱང་ལབ་ཀྱི་འདུག་ར། ཨ་ནི་སྐད་ཆ་གཅིག་གཞན་པ་ད་ག་རེ་ལབ་ན་ཁོ་རང་ཚོ་ཕ་གི་ལ་སློབ་སྦྱོང་བྱེད་ཀྱི་ཡོད་ནའི་ད་ཁོང་ཚོ་ཆབ་སྲིད་ལ་སྐད་ཆ་དེ་གསལ་བོ་དེ་བཤད་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཁོང་ཚོ་འོང་དེ་ང་ཚོ་ལ་རེ་བ་མང་པོ་རྒྱག་གི་ད། ད་ང་རང་ཚོ་ཕྱི་ལོགས་ལ་ཡོད་པ་ཙམ་གྱིས་freedom of speech་དེ་ཡོད་ར། ང་ཚོ་དེ་ལ་འོང་དེ་ད་ངའི་རོགས་པ་མང་ཆེ་འགྲོ་ང་ལ་ནི་ཆབ་སྲིད་སྐོར་ལ་ཁྱོད་རང་མང་ང་བཤད་ད། ཁྱོད་རང་འདི་སྐོར་ལ་མང་ང་བྲིས་ད་ལབ་ཀྱི་རེད། ག་ཅི་ན་ང་ལ་འདི་བཤད་ཀྱི་གོ་སྐབས་དང་བཤད་ནས་ཀྱི་ང་ལ་ཉེན་ཁ་འདི་ཁེ་ཁུ་ཅིག་ཡོད་མ་རེད། འོན་ཅི་ནི་ཁོང་ཚོས་ད་ཁོང་ཚོ་བཤད་མེད་སྐྱོ་དེ་ཚོ་མི་འདི་ད་ང་ཚོ་འོང་དེ་ཚོ་ལ་ཤུགས་རྒྱག་དགོས་འདུག་འདི་ང་ལ་གི་ལབ་ཀྱི་འདུག་འདི་བཙན་བྱོལ་ལ་སློབ་སྦྱོང་བྱེད་མཁན་ཁོང་ཚོ་ལ་ཡ་ད་དེ་ཚོ་ལ་བསམ་བློ་བཏང་དགོས་འདུག་བསམ་གི། ད་དེ་གཙོ་བོ་དེ་ང་ཚོ་བཙན་བྱོལ་ནང་ལོགས་ཡོད་སྐྱོ་དེ་བོད་ནང་ལོགས་ཡོད་སྐྱོ་གི་ད་བོད་མི་ཚོས་ཀྱི་ད་མགྲིན་ཚབ་པ་མཚོན་པ་བྱེད་དགོས་འདུག་གསུང་ཡས་དེ་ཕལ་ཆེར་འདི་ད་ལན་འདི་རེད་འདུག་ར། འདི་དང་འབྲེལ་བྱས་ནས་ད་དཔེར་ན་ད་རེས་ཀྱི་ཚོགས་འདུ་འདི་ནང་ལོགས་ལ་ལམ་སང་ལ་དཔེར་ན་ལྟ་བ་གི་དབྱེ་བ་ཡོད་མ་རེད། ལོ་དགུང་ལོའི་གི་དབྱེ་ཚད་ཡོད་མ་རེད། ཕོ་མོ་དབྱེ་བ་ཡོད་མ་རེད། སོང་ཙང་རྣམ་པ་ཚོས་ཀྱི་ད་ལྟ་DC་ལ་ཚོགས་པའི་གི་ཚོགས་འདུ་འདིའི་སྐབས་ལ་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ད་ལྟ་ལངས་ཕྱོགས་དང་འབྲེལ་བའི་ཐོག་ནས་བཀའ་སློབ་འདི་ནང་ལོགས་ལ་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ད་དབུ་མའི་ལམ་གྱི་ཐབས་ལམ་ཁོ་ན་ཡིན་པ་གཅིག་ངོས་འཛིན་གནང་གི་མེད་ཟེར་བྱས་ནས་འདི་བཀའ་སློབ་འདི་གཅིག་ཕེབས་ཤག་དཔེར་ན་ད་རེས་རྣམ་པ་ཚོས་ཀྱི་ད་ཚོགས་འདུ་རིམ་པ་བཞི་པ་རེད། བོད་པ་ནང་ལོགས་འདི་ནང་ལོགས་ལ་ལྟ་བ་གི་ཐོག་ལ་ཡང་གྲོས་བསྡུར་འདི་འདྲ་གས་བྱུང་ཡོད་ན། བསམ་ཚུལ་མ་འདྲ་མ་འདྲ་འདི་འདྲ་ཡོང་གི་ཡོད། ལྟ་ཕྱོགས་དང་དེ་ཚོ་སྐད་ཆ་ཞེ་དྲག་ད་ཤུགས་ཆེན་པོ་བྱུང་མ་སོང་། ཤུགས་ཆེ་ང་རང་ཚོ་ད་ལྟ་ག་འདྲས་prepare་བྱེད་དགོས་རེད། ཨ་ནི་མཇུག་མ་ང་ཚོ་ད་ག་རེ་མཐོང་གི་འདུག་འདི་མཐོང་ཡས་ལ་ང་རང་ཚོ་ག་རེ་prepare་བྱེད་དགོས་ཡོད་ཞོར་ར། དེ་ཤུགས་ཆེ་སྐད་ཆ་འོང་དེ་རང་བྱུང་། ལྟ་རྟོག་སྐད་ཆ་དེ་འགྲོ་དེ་ན་སྐད་ཆ་རྫོགས་ཡས་མེད་སྐྱོ་ཅིག་ར། དེ་ང་དེ་ང་རང་ད་ཆོ་ཞེ་དྲག་མཐོང་མི་འདུག་སྤྱིར་བཏང་ང་ཚོ་ཚོགས་ཆུང་བགོས་བྱས་གྲོས་བསྡུར་མང་པོ་ཞེ་པོ་ཅིག་བྱས་ཡོད་རེད། སོང་ཙང་ཚང་མ་ལོག་དེ་ངས་གོ་ཐུབ་ཡོད་མ་རེད། ད་ཡིན་ནའི་གཅིག་དེ་ག་རེ་འདུག་ལོས་ཞུས་པ་ཡིན་ན་བཟང་ཕྱོགས་འདྲ་པོ་གཅིག་དེ་ང་ཚོ་སྐབས་རེ་སྐབས་རེ་བར་ལམ་དུ་བ་ལ་ལངས་ཕྱོགས་གཅིག་ཡག་ག་དང་གཅིག་སྡུག་ག་གི་བསམ་བློ་འཛིན་མཁན་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་ལྟ་ང་ཚོའི་ཚོགས་འདུ་ཚོགས་པའི་བརྒྱུད་རིམ་ནང་ལོགས་ལ་དེ་འདྲས་ཀྱི་བསམ་ཚུལ་དེ་ཡ་ཧ་ལམ་སླེབས་ཀྱི་མི་འདུག་བསམ་ཚུལ་ཤུགས་ཆེ་ག་རེ་སླེབས་ཡོད་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་བསམ་བློ་བཏང་སྟངས་འདྲ་མ་འདྲ་ཡོང་དགོས་ཀྱི་རེད། ཆབ་སྲིད་ལངས་ཕྱོགས་འདྲ་མ་འདྲ་ཡོང་དགོས་ཀྱི་རེད། ལས་ཀ་བྱེད་སྟངས་འདྲ་མ་འདྲ་ཡོང་དགོས་ཀྱི་རེད། བྱས་ནས་གང་ལྟར་སྣ་ཚོགས་རང་བཞིན་གྱི་ཅིག་ཡོད་པ་ཡིན་ན་ཁོ་རང་ཁོ་རང་ལ་ཡ་ང་ཚོའི་གི་མ་འོངས་པའི་མདུན་ལམ་དེ་བྱེད་དུས་ལས་ཀ་བྱེད་དུས་ཙམ་པ་ནུས་པ་ཅིག་ཡོད་རེད། འཐབ་རྩོད་བྱེད་དུས་ཁོ་རང་ཁོ་རང་སོ་སོ་སོ་གི་སྣེ་འཛོམས་ཅིག་ཡོད་པ་ཡིན་ན་དེ་ལ་དཔག་པའི་ནུས་པ་ཅིག་ཡོད་རེད་བྱས་ནས་མང་ཆེ་བསམ་བློ་དེ་བཏང་གི་འདུག་མ་གཏོགས་གཅིག་ཡག་ག་དང་གཅིག་སྡུག་ག་གི་དེ་གི་བགྲོ་གླེང་དེ་ཧ་ལམ་ངས་ཅིག་གོ་མ་སོང་། སྤྱིར་བཏང་གི་ང་ཚོ་རོགས་པ་ཁ་ཤས་ད་སུ་གོ་ར་ད་འཆམ་པོ་ཡོད་རྒྱུ་ཁ་ཤས་འདུག་སེ་མཉམ་དུ་དེ་ཙམ་ལ་སྤྱིར་བཏང་གི་ཅིག་ལྟ་བ་ལངས་ཕྱོགས་མ་འདྲ་བའི་སྒང་ལ་ཡ་ཨ་ནི་གྲོས་བསྡུར་ཕྲན་ཕྲན་བུ་འདྲ་ཅིག་བྱུང་། ཡིན་ནའང་འདི་ནང་ལ་ཡ་ང་ཚོ་སྤྱིར་བཏང་གི་ཅིག་ཚང་མས་ཅིག་ཁས་ལེན་ཡས་དེ་ག་འདྲ་ཅིག་རེད་འདུག་ལབ་ན། ཁྱེད་རང་གིས་བཤད་རྒྱུ་དེ་བདེན་པ་རེད་ ཟེར་ཡ་དེ་ཕར་ཚུར་ལ་ཡ་ཨ་ནི་ཅིག་བདེན་པའི་ངོ་བོ་འདྲ་བ་ཅིག་ཡོད་རེད་བ། དེ་བྱས་དེ་མ་ཡིན་པའི་ཅིག་གི་ཁྱོད་དེ་འགྲིག་ཡོད་མ་རེད། ངས་དེ་ལངས་ཕྱོགས་དེ་ཡག་ཤོས་ཡིན་ལབ་ཡ་དེ་དེ་འདྲའི་གི་གནས་ཚུལ་ཅིག་བྱུང་ཡོད་མ་རེད། ད་ལྟ་བར་དུ་ང་ངོས་ནས་དེ་འདྲའི་གོ་ཡ་ཅིག་མ་བྱུང་། དེ་ཙམ་པ་ལ་ཡ་ད་དེ་ནང་ལ་ང་ཚོས་བཤད་བསྡད་ཡ་དེ་ཅིག་སྤྱིར་བཏང་གི་ང་ཚོ་ནམ་རྒྱུན་སྤྱི་ཚོགས་ནང་ལ་བཤད་བསྡད་ཡ་རེད། རང་བཙན་ཡིན་པའི་ནས་རེད། དབུ་མ་ཡིན་ནས་རེད། དེ་འདྲའི་གི་ལྟ་བ་ལངས་ཕྱོགས་དེ་སྒང་ལ་རེད། དེ་ཡིན་དུས་ཙམ་པ་ལ་ཁོང་ཚོས་ཀྱིས་ང་ཚོ་རོགས་པ་ཁ་ཤས་མཉམ་དུ་ཕར་ཚུར་འདུག་སེ་གྲོས་བསྡུར་བྱས་དུས་ཙམ་པ་ལ་ཡ་ཨ་ནི་སྣ་ཚོགས་ཀྱི་རང་བཞིན་ཅན་ཅིག་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་བ། ང་ཚོ་ལ་དེ་ཙམ་པ་ལ་ཡ་འདི་ཡི་གལ་ཆེ་རང་བཞིན་འདི་སྐོར་ལ་ཡ་ང་ཚོ་གི་གྲོས་བསྡུར་འགྲོ་ད་ཅིག་མ་འོངས་པ་ལ་ཡ་འདི་ཕྱིན་ན་ལམ་ཁ་ག་འདྲ་ཅིག་བྱུང་ས་རེད་འོ། ཕ་གི་ཕྱིན་ན་ག་འདྲ་བྱུང་ས་རེད་འོ། དེ་འདི་སྒང་ལ་ཡ་ད་སྤྱིར་བཏང་གི་མ་འོངས་པ་ལ་ཡ་འདི་བཤད་ཚོད་ཐིག་པོ་བྱས་ཡོད་མ་རེད། ཡིན་ན་ཡང་ཅིག་མ་འོངས་པ་དེ་ང་ཚོ་གི་སྔོན་ཚུད་དབང་དུ་བཏང་ནས་ཅིག་འདི་སྒང་ལ་ཡ་དེ་འདྲ་གྲོས་བསྡུར་གང་ཕྲ་ཆེན་པོ་འགྲོ་ཅིག་བྱུང་། ད་ད་ལྟ་ཅིག་ལྷན་ཚོགས་ཁག་ལ་གསུང་བཤད་གནང་མཁན་རེད། ད་ནང་བཞིན་ཕལ་ཆེར་རྣམ་པ་ཚོ་གཞོན་སྐྱེས་ནང་ལོགས་ལ་དགོངས་ཚུལ་ཡོང་སྟེ། ད་མང་པོ་ཅིག་ད་ད་ལྟ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་གནས་སྟངས་རེད། ད་ད་ལྟ་ང་ཚོའི་བཙན་བྱོལ་ཆབ་སྲིད་ཀྱི་གནས་སྟངས་འདི་ལ་མང་པོ་ཅིག་ཁྱོན་ཆེ། ད་གནད་དོན་གཞན་པ་ལ་ཡང་གྲོས་བསྡུར་བྱས་ཡ་དང་དེ་འདྲས་ཀྱི་ཐོག་ལ་ཡང་ཅིག་འགོག་རྐྱེན་ཆགས་ཀྱི་མེད་ན་བསམ་བསམ་དེ་འདྲའི་ཚོར་བ་ཡོང་བསྡད་ཀྱི་འདུག་སོང་ཙང་ད་རེས་ཀྱི་རྣམ་པ་ཚོའི་ཚོགས་འདུ་འདིའི་ནང་ལོགས་ལ་དཔེར་ན། སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ད་ད་ལྟ་མ་འོངས་པ་ལ་ང་ཚོ་བོད་དོན་འཐབ་རྩོད་རང་གི་ཐོག་ལ་ཤུགས་སྐྱོན་ཐུབ་ཡ་ཅིག་ད་ལྟའི་གི་གནས་ཚུལ་དེ་ཚོ་ལ་མགོ་མ་འཁོར་གསུང་ཡ་དེའི་བཀའ་སློབ་ནན་པོ་ཅིག་གནང་སོང་། ད་རེས་དབུ་འབྱེད་མཛད་སྒོ་སྐབས་ལ་དཔེར་ན་འདི་ནང་ལོགས་ལ་ཐབས་ལམ་འདྲ་བོ་གཅིག་དེ་ད་གསར་འགོད་ཀྱི་གནད་དོན་སྒང་ལ་གཅིག་གསུངས་སོང་། ད་ག་ནང་བཞིན་ང་ཚོ་བཅའ་ཁྲིམས་ཀྱི་དོན་ཚན་སྒང་ལ་གསུངས་སོང་། དཔེར་ན་ད་རེས་ཅིག་རྣམ་པ་ཚོས་འདི་ནང་ལོགས་ལ་སེམས་འཚབ་གནང་མཁན་དེ་འདྲ་འདུག་ང་རང་ད་གྲོགས་པོ་བོད་ནས་སླེབས་ཡོང་སློབ་སྦྱོང་བྱེད་མཁན་ཁོང་ཚོ་གིས་ཤུགས་ཆེ་བོད་གཞུང་སྐོར་ལ་སྐད་ཆ་དྲིས་ཡོད། ད་བོད་གཞུང་འདི་བཟོ་ཡས་འདི་གཙོ་བོ་འདི་ང་ཚོ་མཇུག་མ་ད་མུ་མཐུད་ནས་འགྲོ་ཐུབ་པ་བསམ་གྱི་འདི་རང་བཟོས་སྐྱོར་ར། ཨ་ནི་འདི་གས་ད་བོད་གཞུང་འདི་ང་རང་ཚོ་གཙོ་བོ་འདི་ད་ཝེལ་ཕེར་མ་གཅིག་པོ་ཅིག་མ་རེད། ང་རང་ཚོའི་རྩ་དོན་དང་ཚང་མ་ག་སྐོར་ལ་ད་འདི་ཨོར་ག་ནའིཛ་བྱེད་མཁན་ཅིག་བྷོ་ཌི་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་ཨེ་འདྲ་ཡིན་དུས་ད་ཁོ་རང་ཚོ་གི་རེ་བ་རྒྱག་ས་འདི་ད་གཞུང་དང་འདྲ་ལ་རེ་བ་རྒྱག་གི་ད་ང་རང་ཚོ་ཕྱི་ལོགས་ལ་ང་རང་ཚོ་གི་ད་སེམས་ཁྲལ་བྱེད་ཀྱི་ར། ད་ང་རང་ཚོ་གཞུང་འདི་ཡིན་གཅིག་མིན་གཅིག་མུ་མཐུད་ནས་འགྲོ་དགོས་འདུག་ཟེར་ལབ་ནི་མི་འདུག་ད་འདི་གི་སྐད་ཆ་དེ་ཤུགས་ཆེན་པོ་འགྲོ་ས་ནི་འདི་སེམས་ཁྲལ་ཡོད་པ་དེ་ང་རང་ཚང་མ་ཧ་གོ་འདུག་ང་རང་ནམ་རྒྱུན་ང་རང་གཅིག་པུ་ཅིག་ཡིན་ན་མེད་ན་འདྲ་ཞིག་བསམ་གྱི་འདུག་ར། ཨ་ནི་ཨེ་འདྲ་ཚོར་དུས་ད་ཨ་ལས་ཡག་པོ་འདུག་ཨ། ང་ཚོ་ཚང་མ་དེ་སེམས་ཁྲལ་ལངས་ཀྱི་འདུག་ཨ་ནི་དེ་ལ་བསམ་བློ་བཏང་གི་འདུག་ཨ་བསམ་ནི་དེ་ང་རང་བློ་ཕམ་སུ་འགྲོ་ཤག་ནི། སྤྱིར་བཏང་གི་འདི་ཐོག་ལ་ཡ་སེམས་ཁྲལ་ཡོད་པ་དེ་བོད་མི་གཅིག་ཡིན་པ་བསམ་ནས་ཚང་མ་ལ་སེམས་ཁྲལ་ཡོད་པ་དེ་གཅིག་པ་རེད་བ། ང་ཚོས་ཅིག་རེ་བ་བཟང་ས་ནས་རྒྱབ་དང་གྲ་སྒྲིག་སྡུག་ས་ཅིག་ནས་བྱེད་དགོས་རེད་ཟེར་བ་ནང་བཞིན་གྱི་ཅིག་ང་ཚོ་མ་འོངས་སྔོན་ཚུད་ཀྱི་ཨ་ནི་ད་ཚོགས་ཆེན་འདིའི་ནང་ལོགས་ལ་ཡ་སྤྱིར་བཏང་གི་མ་འོངས་པ་ལ་ཡ་ཨོ་ཁེ་2040་འདྲ་བོ་ཅིག་མིན་ན་ག་འདྲ་བོ་ཅིག་བྱུང་ས་རེད། ཡག་ག་བྱུང་ན་ག་འདྲ་བོ་བྱུང་ས་རེད། སྡུག་ཤོས་བྱུང་དགོས་ན་ག་འདྲ་བོ་ཆགས་ཀྱི་རེད། བོད་མི་བཙན་བྱོལ་བོད་གཞུང་ཟེར་ནི་རེད། བོད་མིའི་སྒྲིག་འཛུགས་དེ་གནས་ཐུབ་ཀྱི་རེད་ཐུབ་མ་རེད། 2040་ལ་ར། ཨ་ནི་2040་ལ་དུས་ཙམ་པ་ལ་ཡ་ཨ་ནི་རྒྱ་གཞུང་དེ་ག་འདྲ་བོ་ཅིག་ཆགས་ཐུབ་ཀྱི་རེད། སྡུག་ཤོས་སོང་བས་ན་གཅིག་བྱས་ན་ཨ་ནི་གུང་ཁྲན་ཏང་ཟེར་ཡ་དེ་ཨ་ནི་འབུ་ལུག་གི་བཟོ་འདྲ་བོ་འདི་འདྲས་ཆགས་ཡིན་ཁ་ཡོད་དེ། ཡང་ན་ཡང་ཅིག་བསམ་བློ་གཞན་པ་དང་བཏང་པ་ཡིན་ན་ཡང་གུང་ཁྲན་ཏང་དེ་བས་ཐུག་རེད། ཡང་དཔལ་འབྱོར་དེ་ཡར་རྒྱས་ཞེ་དྲག་འགྲོ་བྱས་ཨ་ནི་འཛམ་གླིང་སྤྱི་ཡོངས་ལ་ཡ་ཨ་ནི་རྒྱལ་ཁབ་སྟོབས་ཤུགས་ཆེ་ཤོས་ཤིག་ཆགས་བྱས་ཨ་ནི་རྒྱལ་ཁབ་མང་པོ་ཅིག་ལ་ཡ་འདི་གི་ཐེ་བྱུས་བྱས་བྱས་ཨ་ནི་བོད་མི་གཅིག་གི་ཨ་ནི་ངོ་བོ་ཡིན་ནའི་རེད། སྐད་ཡིག་ཡིན་ནའི་རེད། རིག་གཞུང་ཡིན་ནའི་རེད། འདི་ལ་ཡ་སྟོབས་ཤུགས་ཆེན་པོ་ཅིག་ཆགས་ཟིན་པ་རེད་བ། ཅིག་དེ་འདྲའི་དུས་ཚོད་ཤར་སྲིད་པ་རེད་བ་ཟེར་ཡ་དེ་འདྲ་གི་ད་ང་ཚོ་གི་ད་མ་འོངས་པ་སྤྱིར་བཏང་གི་ད་གཞོན་སྐྱེས་མང་པོ་ཞིག་ཙམ་པ་ལ་གཞོན་སྐྱེས་མང་པོ་དེ་ད་སྤྱིར་བཏང་གི་ད་ང་ཚོ་གི་མི་ཚེ་ལ་ཡ་དེ་མི་རྟག་པ་རེད་ཟེར་གྱི་ཡོད་དེ། ཡིན་ནའང་ད་ཅིག་ཡག་ག་ཅིག་བསམ་བཏང་བ་ཡིན་ན་མ་འོངས་པ་ན་ད་གཞོན་སྐྱེས་དེ་ཚོ་གི་ད་བོད་ཀྱི་ཆེད་དུ་ལ་ཡ་བྱ་བ་སྒྲུབ་ནས་མ་སྒྲུབ་ན་དེ་ཁོང་ཚོ་ཆགས་བསྡད་ཡོད་ར། ཁོང་ཚོ་ཟེར་ནའི་རེད། ད་ང་ཡི་ཚུལ་གྱི་ཡོད་རེད་བ། དེ་ཙམ་པ་ལ་ཡ་ད་དེ་ཙམ་པ་ལ་ང་ཚོ་གི་ཨོ་ཁེ་མཇུག་མ་གཅིག་ལ་ཡ་ནི་གནས་ཚུལ་དེ་འདྲ་ཅིག་བྱུང་བ་ཡིན་ན་ད་ལྟ་ནས་ཁོ་རང་མཇུག་མ་གནས་ཚུལ་དེ་འདྲ་ཅིག་བྱུང་ཙམ་པ་ལ་རང་བཞིན་པས་ཧང་སང་ཧང་ཐོར་ཅིག་བསྡད་དགོས་མ་ཁེལ་བ། ད་ལྟ་ནས་ཅིག་ཨོ་དེ་འདྲའི་སྒང་ལ་ཡ་རང་བཞིན་གྱི་ཅིག་སོ་སོ་ངོས་ནས་ཅིག་བསམ་གཞིག་བྱེད་ཐུབ་ཡ་ད་ནི་འཆར་གཞི་བཏིང་ཡ་དེ་འདྲའི་སྒང་ལ་ཡ་ཅིག་ག་རེ་ཟེར་དགོས་རེད། གཉིད་སད་ཀྱི་དེ་འདྲའི་གི་ནི་ག་རེ་ཟེར་དགོས་རེད། ཚོགས་འདུ་འདྲ་བོ་ཞིག་ངས་དངོས་གནས་དེ་འདྲ་ཞིག་མཐོང་སོང་ད་ལྟ་དེ། ལགས་རེད། ད་ལྟ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུངས་པ་དེ་སྔོན་མ་ནས་ཡང་སེ་གསུང་གི་འདུག་དེ་མི་གཞན་པ་དང་མི་འདྲ་གི་སྐལ་བཟང་རྒྱལ་མཚན་ལགས་མཚོན་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ཐེངས་མ་མང་པོ་ཅིག་རྒྱ་མི་དཔོན་པོ་དང་དངོས་སུ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་ཐུག་འཕྲད་མང་པོ་གནང་། ཨ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་དང་ང་རང་ཚོའི་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་སྟངས་ལ་རྒྱུས་མངའ་ཆེན་པོ་ཧ་ལམ་ཆེ་ཤོས་ཡོད་མཁན་གྱི་མི་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་སོང་དུས་ཙམ་པ་ཁོ་རང་གི་བཀའ་སློབ་དེ་ཚོ་ལ་ཡ་ང་ཚོ་ཚང་མ་ལོག་གིས་དོ་སྣང་ཞིག་གནང་དགོས་ཀྱི་རེད་བསམ་གྱི་འདུག་ཁོ་རང་གི་འཐབ་རྩོད་ཀྱི་ལས་འགུལ་དེའི་ཐོག་ལ་ཡ་ཉམས་ཆག་ཕྱིན་པ་དེ་དཔེ་མི་སྲིད་བཀའ་གནང་གི་འདུག་དེའི་སྒང་ལ་ཤུགས་རྒྱག་དགོས་ཀྱི་ཡོད་པ། འཐབ་རྩོད་སྒང་ལ་ཤུགས་རྒྱག་དགོས་ཀྱི་འདུག་དཔེ་མི་སྲིད་བཀའ་ཆེན་པོ་གནང་གི་འདུག་དེ་ནས་གཅིག་དེ་ཁོ་རང་གིས་ང་ཚོ་ད་བགྲོ་གླེང་བྱེད་ས་ཀྱི་སྡིངས་ཆ་དེ་ཏོག་ཙམ་ཉུང་ཉུང་ཆགས་ཀྱི་ཡོད་པ། ཕན་ཚུན་ནང་ཁུལ་གྱི་བགྲོ་གླེང་བྱེད་དུས་དེ་ཉུང་ཉུང་ཆགས་ཀྱི་ཡོད་པའི་ཐོག་ལ་བཀའ་སློབ་ཞེ་པོ་ཞིག་གནང་གི་འདུག་དེ་ཚང་མ་གནད་འགག་རེད་བསམ་གྱི་འདུག་སོང་ཙང་ད་ལྟའི་གི་སྒྲིག་འཛུགས་ཀྱི་གནས་སྟངས་ཀྱི་ཐོག་ལ་ཡ་ཚང་མ་གཅིག་མཚུངས་རེད། སྤྱི་འཐུས་ང་ཚོ་གྲོས་ཚོགས་ཀྱི་གནས་སྟངས་རེད། དེ་མ་ཡིན་པ་གི་ད་དབུས་བོད་མིའི་སྒྲིག་འཛུགས་ནང་ལོགས་ཀྱི་གནས་སྟངས་ཁ་ཤས་ཀྱི་ཐོག་ལ་ཡ་ཚང་མ་ལོ་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་དྲང་པོ་ཞུས་པ་ཡིན་ན། ཞེ་པོ་སེམས་ཁྲལ་བྱེད་ཀྱི་འདུག་སོང་ཙང་རྒྱལ་བ་རིན་པོ་ཆེ་གིས་བར་ལམ་གཅིག་ལ་ཡ་ད་ཅིག་བར་བརྒལ་གྱི་དུས་ཚོད་ལ་ཅིག་སྐུ་ཚབ་ཅིག་དགོས་ཀྱི་འདུག་ཟེར་ཡ་དེ་ལ་དེ་ཚོ་དང་འབྲེལ་བ་འདྲ་པོ་ཆགས་བསྡད་ཀྱི་འདུག་གང་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ང་ཚོ་གི་སྲོག་ཤིང་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འཐབ་རྩོད་འདི་ལ་ཡ་དོ་ཕོག་དང་ཅིག་ཁྲ་ལ་ཁྲུ་ལ་འདྲ་པོ་ཆགས་པ་ཡིན་ན་དེ་སྤྱི་ཡོངས་ལ་གྱོང་གུད་ཆེན་པོ་རག་གི་རེད། སོང་ཙང་འདི་ལ་སེམས་འཚབ་ཞེ་པོ་བྱེད་ཀྱི་འདུག་འདི་ལ་ད་ཡིན་ན་འདི་འདི་བྱེད་དགོས་རེད། འདི་འདི་བྱེད་དགོས་རེད་ཟེར་ཞུ་ཚོད་མ་ཐིག་པ་འདྲ་པོ་ཅིག་རེད་ཤག་ཚང་མ་ད་ལྟའི་ཆ་ལ། ལགས་སོ། ལམ་སང་ལ་འདི་གསུང་དུས་ད་ད་རེས་རྣམ་པ་ཚོ་ཚོགས་འདུ་རིམ་པ་ཕལ་ཆེར་ད་ལྡི་ལི་འདི་བརྩིས་ན་ཐེངས་མ་ལྔ་ཙམ་རེད། འདི་ནང་ལོགས་ལ་གསུང་བཤད་དེ་ཚོ་རེད། ད་ག་ནང་བཞིན་རྣམ་པ་ཚོས་ཀྱི་དོན་ཚན་དེ་ཚོ་ལ་ཅིག་མཇལ་ཡོང་དུས་གནད་འགག་ཆེན་པོ་དེ་འདྲའི་མང་པོ་འདུག་ད་ད་རེས་རྣམ་པ་ཚོས་ཀྱི་ཚོགས་འདུ་ཚོ་སྐུ་ལས་ཅིག་བསྐྱོན་པ་རེད། དེ་ལས་ད་འདི་དོན་དངོས་ལག་བསྟར་གནང་མཁན་འདི་ད་ང་རང་ཚོ་མི་མང་ཡང་ཆགས་ཀྱི་འདུག་བོད་མི་སྒེར་ཡང་ཆགས་ཀྱི་འདུག་ད་ད་རེས་རྣམ་པ་ཚོ་དེ་ཚོ་གྲོས་མཐུན་དེ་ཚོ་སྡེ་ཚན་སྡེ་ཚན་ལ་ཡང་ཕུལ་ཡས་ཀྱི་འཆར་གཞི་འདྲ་བོ་ཡོད་ན་ག་འདྲ་ཡིན། རེད། ང་ཚོའི་ངོས་ནས་དེ་གའི་ཆ་ཚང་ཅིག་མར་སང་ཉིན་གནངས་ཉིན་ཅིག་བང་བསྒྲིགས་བྱས་ཚང་མ་ལོ་ལ་རྒྱ་ཆེ་ཕུལ་ཡ་ཅིག་རེད། ད་ཡིན་ནའི་ང་ཚོས་ཕུལ་ཡ་དེ་དེ་རེད། ཡང་ང་ཚོ་སྤྱི་ཚོགས་ནང་ལ་གོ་བ་མ་ལོག་ཡ་ཅིག་དེ་ང་ཚོ་ཚོགས་འདུ་ཅིག་ཚོགས་ཀྱི་ཡོད་རེད། ང་ཚོའི་གཞོན་སྐྱེས་དོ་སྣང་བྱེད་མཁན་མང་པོ་ཅིག་སླེབས་ཡོད་རེད། དེ་ཚོའི་ཐོག་ལ་བསམ་ཚུལ་དེ་འདྲས་བྱུང་སོང་ཟེར་ཡ་ཙམ་ཞིག་མ་གཏོགས་ང་ཚོས་བཀའ་བཏང་ཡ་དང་ཕ་གི་ལ་ཡ་གནོན་ཤུགས་སྤྲད་ཡ་དང་དེ་འདྲས་རྩ་བ་ཉིད་ནས་མ་རེད། ད་ཁོ་རང་ཚོ་དངོས་གནས་བྱས་ན་ཐུགས་སྣང་གནང་དགོས་ཡ་དེ་དང་དེ་ནང་ལ་ཕན་ཐོགས་ཡ་ཡོད་པ་ཡིན་ན་ལག་བསྟར་གནང་དགོས་ཡ་དེ་ཁོ་རང་ཚོའི་ལས་འགན་འདྲ་བོ་ཅིག་རེད་བ། ལགས། ལགས། དཔེར་ན་ངས་འདི་གཅིག་བཀའ་འདྲི་ཞུ། དཔེར་ན་ད་ལྟ་རྣམ་པ་ཚོས་ཀྱི་ད་རེས་རྡ་རམ་ས་ལ་ལ་འཚོགས་པའི་སྐབས་ལ་ད་ལྟ་རྣམ་པ་ཚོས་ཀྱི་2040་གི་འཆར་སྣང་འདི་བརྗོད་གཞི་མང་པོ་ཅིག་དང་འབྲེལ་བ་བཏང་ནས་བསྒྲིགས་གནང་སོང་བ། དེ་འདྲའི་གི་ཐོག་ནས་ང་ཚོ་ཡང་གཞིས་ཆགས་ཁག་གི་གནས་སྟངས་རེད། ད་ག་ནང་བཞིན་སྒྲིག་འཛུགས་ཀྱི་གནས་བབ་རེད། ད་ཅིག་འདིའི་ཐོག་ལ་ཡང་རྣམ་པ་ཚོ་སྡེ་ཚན་ནང་ལོགས་ལ་འདིའི་ཐོག་ལ་བཀའ་མོལ་དེ་འདྲ་བྱུང་ཡོད་ན། སྤྱིར་བཏང་གི་ང་ཚོའི་སྡེ་ཚན་ནང་ལོགས་ལ་གྲོས་བསྡུར་བྱུང་ཡ་གཅིག་དེ་འདི་རེད། ད་ང་ཚོའི་མི་བོ་སུ་འགྲོ་བཞིན་པའི་ནི་རེད། སྤྱིར་བཏང་གི་རྒྱ་གར་གཞུང་ལ་ཡ་ཨ་ནི་ཅིག་དོ་ཕོག་མ་འགྲོ་ཡ་ཆེད་དུ་རྒྱ་གར་གཞུང་ལ་ཡ་ཅིག་ག་སོགས་རེད། རྒྱབ་འགལ་མ་ཆགས་ཀྱི་སྐད་ཆ་བཤད་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་ཅིག་དང་། དེ་མཉམ་དུ་ལ་ཨ་ནི་སོ་སོའི་ངོས་ནས་ཆབ་སྲིད་ཀྱི་ལངས་ཕྱོགས་ཅིག་ནས་འགྲོ་གི་ཡོད་པའི་ནས་སོ་སོ་གི་ཅིག་ཆབ་སྲིད་པ་ཅིག་ལ་ཡ་རྒྱབ་སྐྱོར་ངོ་མཚོན་བྱེད་ཆེད་དུ་ལ་ཡ་སྐད་འབོད་འགྲོ་ཅིག་དེ་འདྲ་ཅིག་འགྲོ་གི་ཡོད་པའི་ནས་ཕར་ཕྱོགས་དེ་གི་ཨ་ནི་དངོས་གནས་ཀྱི་ངོ་བོ་ག་འདྲ་རེད་ཤག་ཕར་ཕྱོགས་དེ་གི་དངོས་གནས་ཀྱི་མཐའ་མའི་དམིགས་ཡུལ་དེ་ག་འདྲ་རེད་ཤག་དེ་འདྲ་ཅིག་ཙམ་པ་ལ་རྒྱབ་སྐྱོར་བྱེད་ས་དེ་མ་ནོར་ཡ་སོ་སོའི་ངོས་ནས་ལས་ཀ་ག་འདྲ་ཅིག་བྱེད་ཀྱི་ཡོད་པའི་ནས་ཡང་དུས་རྒྱུན་དུ་ནས་སོ་སོ་ཨ་ནི་བོད་མི་ཅིག་གི་མཚོན་བྱེད་ཡིན་ན་བསམ་པའི་ནས་བསམ་བློ་དེ་འཁྱེར་བྱས་ཨ་ནི་ཅིག་བོད་སྤྱི་ལ་ཡ་གྱོང་མ་རག་གི་དེ་འགན་ཅིག་བྱས་དེ་ཧ་ཅང་གལ་ཆེན་པོ་ཡིན་པ་དེ་འདྲ་གི་ཨ་ནི་ང་ཚོ་གྲོས་བསྡུར་བྱུང་། དེ་འདྲ་ལྟ་ན་ད་ཧ་ལམ་མ་ཟད་ང་ཚོ་ད་ཉི་མ་བཙན་བྱོལ་དེ་ཤུགས་ཆེ་ང་རྡ་རམ་ས་ལ་ཟེར་ན་ཤུགས་ཆེ་བོད་ནས་སླེབས་ཡོད་ར། ད་དེང་སང་2008་བྱུང་ནས་བཞིན་ནས་ད་ཉུང་ཉུང་རུ་འགྲོ་ཡོད་ར། ད་རྙོག་དྲ་དེ་ག་རེ་འདུག་ལབ་ཡོད་ར་ལབ་ན་ཕྱི་ལོགས་ལ་ད་ཕྱི་ལོགས་ལ་འགྲོ་གི་འདུག་མི་འབོར་ཚང་མ། ད་འདི་ཡིན་གྱི་རེད་ར། ཡིན་ནའི་ང་ཚོ་བཙན་བྱོལ་བོད་གཞུང་དང་བཙན་བྱོལ་གྱི་སློབ་གྲྭ་དང་དགོན་པ་དང་ཚང་མ་དེ་ལ་ང་ཚོ་དེ་འདྲས་བྱས་ནས་བིལ་བྱེད་ཡོད་ར། ད་པཱ་ལགས་དང་སྤོ་བོ་ལགས་དང་ཁོ་རང་ཚོ་རང་བཟོས་ཡོད་ར། དེ་འདྲས་ཡིན་དུས་ཕ་གི་ལ་གཅིག་འགྲོ་དུས་ཧ་ལམ་མ་ཟད་ཚུར་ཡོང་གི་མེད་ཨ་འགྲོ་ཟེར་དོ། ང་ཚོ་ཡང་སེ་ཚུར་ཡོང་གི་ཡོད་ར། ད་ང་ཆུང་ཆུང་སྐབས་དེ་ནས་ལོ་10་ནས་ཕར་འགྲོ་ཡོད་ར། ཡིན་ང་དེ་ལ་ཡང་སེ་ཡོང་གི་ཡོད་རེད། ག་ཅི་ལབ་ན་དེ་ལ་སློབ་སྦྱོང་བྱེད་ས་དེ་ལ་ཡོད་རེད། ང་རང་གི་གཞུང་དང་ཚང་མ་དེ་ལ་ཡོད་རེད། དེ་ཡིན་པ་ཙམ་གྱིས་ང་རང་ཚོ་ཕ་གི་ནས་ཚུར་ཡོང་མཁན་མང་པོ་ཡོད་རེད། གཞོན་སྐྱེས། ད་གཞོན་སྐྱེས་མིན་ནས་ལོ་ཆེ་དེ་ཚོ་ཤུགས་ཆེ་ད་པིལ་གྲིམ་ཨེཇ་བྱེད་ག་ལ་ཕེབས་ཀྱི་འདུག་ཨ། རྒྱལ་བ་རིན་པོ་ཆེ་དེ་བཞུགས་བཞུགས་བར་དུ་ང་རང་ཚོ་ཚུར་ཡོང་ཡོང་པ་རེད། ག་རེ་མོ་ག་རེ་ཡིན་ནས། འདི་བསམ་བློ་བཏང་དགོས་གལ་གི་འདུག་ལབ་ཀྱི། ད་ཧ་ལམ་མ་ཟད་གཅིག་ཕར་ཅིག་འགྲོ་ན་རྦད་ཕ་གི་བསྡད་ཀྱི་ཡོད་རེད་ཟེར་གྱི་འདུག་ཕ་གི་ནས་ཚུར་ཡོང་མཁན་གྱི་མང་པོ་ཡོད་རེད། ང་རང་ཚོ་གི་གཞུང་དང་སློབ་གྲྭ་དང་ཀལ་ཅར་ཨིན་སི་ཊི་ཊུ་ཤན་དེ་ཚོ་ཚང་མ་དེ་ལ་ཡོད་དུས་ང་རང་ཚོ་ཚུར་རང་ཅག་སླེབས་ཀྱི་ཡོད་རེད། འདི་གའི་བསམ་བློ་བཏང་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་འདི་ག་རེ་ནོར་འཛིན་བྱེད་ཡས་ཀྱི་དེ་གལ་ཆེན་པོ་མཐོང་གི་འདུག་སྤྱིར་བཏང་ད་ལྟ་ཟླ་བ་ལགས་ཀྱིས་ད་ལྟ་གསུང་བཤད་དང་དེ་ཚོའི་ནང་ལོགས་ལ་ད་ཅིག་ང་ཚོ་བཙན་བྱོལ་གྱི་གནས་བབ་ཅིག་གི་ཐོག་ནས་ཨེག་ཛའིལ་ལབ་ཡས་དེ་ད་ལྟ་ཤུགས་ཆེན་པོ་གསུང་གི་འདུག་དཔེར་ན་ལྷག་དཀར་ཌའི་རི་ནང་ལོགས་ལ་དེ་འདྲ་མང་པོ་བྲིས་གནང་ཤག་དེ་ཅིག་འགྲེལ་བཤད་ཞིག་བསྐྱོན་པ་ཡིན་ན་ང་ཚོ་བཙན་བྱོལ་གྱི་གནས་བབ་འདིའི་ཐོག་ནས་ང་ཚོ་ཕུགས་རྒྱང་རིང་པོ་ལ་ཅིག་ག་རེ་འདྲ་བོ་ཅིག་གཟིགས་ཐུབ་ཀྱི་འདུག་ད་ང་རང་བཙན་བྱོལ་རང་ལ་འཚར་ལོངས་བྱེད་ཡོད་ཅིག་ར། ཨ་ནི་བཙན་བྱོལ་མི་ཅིག་ར། ཨ་ནི་ང་ག་རེ་བསམ་གྱི་འདུག་ལབ་ན་ད་ང་རང་ཚོ་ད་བཙན་བྱོལ་ལ་ནི་ཧ་ལམ་མ་ཟད་རྟག་པ་ཅིག་ཡིན་པ་འདྲ་བོ་ཅིག་ཚོར་གྱི་འདུག་ད་ང་ཁ་སང་ང་རང་སྐད་ཆ་བཤད་དུས་ངས་གཙོ་བོ་དེ་དེ་ལབ་པ། བཙན་བྱོལ་ལ་སླེབས་དུས་རྒྱལ་བ་རིན་པོ་ཆེ་དང་ཁོ་རང་གི་ཇེ་ནེ་རེ་ཤན་མི་དེ་དང་པོ་དེ་ལ་སླེབས་དུས་བསམ་བློ་དབུ་བཏང་རིང་པོ་བཏང་དགོས་ཁེལ་བ་ར། ཨ་ནི་འོ་དེ་ནས་ང་ཚོ་སླེབས་ནས་བྱས་ནས་ཕིའུ་ཅར་སྐོར་ལ་བསམ་བློ་བཏང་ཡ་སི་ཊར་ཊི་བྱེད་ཚར་རེད་ལེ། བསམ་བློ་བཏང་ནས་ད་དེ་འདྲས་བྱུང་ཐུབ་ས་རེད་རེ་བ་བརྒྱབ་ནས་ཨེ་འདྲས་ང་ཚོ་བཙན་བྱོལ་ཨེ་འདྲས་བྱུང་ཡོད་ཞུ་ར། འདི་ཧ་གོ་ན་ཨ་ནི་ང་རང་ཚོ་གི་ཨ་ལས་ད་ཁོ་རང་ཚོས་བཟོས་ཐུབ་ན་ང་ཚོས་ཁ་ཤས་བཟོས་ཐུབ་ཀྱི་མ་རེད་ལབ་ཞུ་ར། ད་འདི་བཙན་བྱོལ་ད་འདི་ག་བཟོས་རྒྱུ་དེ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཁོ་རང་ཇེ་ནེ་རེ་ཤན་དང་ང་ཚོའི་ཕ་མའི་ཇེ་ནེ་རེ་ཤན་གྱིས་བཟོས་རྒྱུ་ར། ད་ང་རང་ཚོ་ཇེ་ནེ་རེ་ཤན་དེ་ག་རེ་བྱེད་ཀྱི་ཡིན་པས་ལབ་དུས་མིན་ཏེ། དེ་ལམ་ཁ་བརླག་དགོས་མ་རེད་ལབ་ཡོད། ང་ཚོ་ལྟ་ས་ཡོད་རེད་ལབ་ཡོད། ཁོང་ཚོ་ཨེ་འདྲས་དབུ་བཏང་རིང་པོ་མཐོང་ཐུབ་རེད། ཨེ་འདྲས་བཟོས་ཐུབ་རེད། བཟོས་ཐོན་ནས་ང་ཚོ་འདི་ག་སྟེ་སླེབས་ཐུབ་རེད། དེ་ལ་ལྟ་ནི་མིན་ཏེ་ང་རང་ཚོ་ཕིའུ་ཅར་ལ་བསམ་བློ་བཏང་ཐུབ་རེད་བསམ་གི་འདུག་འདི་ག་བར་དུ་ཡོང་ཐུབ་རེད། བོད་རང་བཙན་ཤོར་ནས་བཙན་བྱོལ་ལ་སླེབས་དུས་རྒྱ་ནག་གིས་ག་རེ་བསམ་རེད། ད་ང་ཚོ་སྒྲུང་རྫོགས་རེད་བསམ་རེད། སྒྲུང་རྫོགས་མི་འདུག་ང་ཚོ་དེ་བསྡད་འདུག་དེ་དེ་ནི་བསྡད་པ་མ་ཟད་ཁོང་ཚོ་ལ་མགོ་ན་བཅུག་ད་ང་ཚོ་དེ་ལ་ཡོད་ཙམ་གྱིས། ད་འདི་ག་ང་ཚོ་གི་སྟོབས་ཤུགས་ཡོད་པ་དེ་སོ་སོ་ཧ་གོ་ཐུབ་པ་བྱེད་དགོས་རེད་ལ། ང་ཚོ་རྟག་པར་ཞིག་ འདི་ཚང་མི་འདུག་འདི་མི་འདུག་རྟག་པར་ཞིག་ཏིས་ཕིའུ་ཅར་ལབ་ན་ཏིས་ཞེད་སྣང་ཚ་པོ་འདྲ་བཟོས་ཀྱི་འདུག་ར། ཕིའུ་ཅར་ལབ་ཡ་དེ་སོ་སོས་བཟོས་མ་བཟོས་ར་ད། འདི་གསུང་དུས་ངས་འདི་གཅིག་དྲན་སོང་། ད་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་སླེབས་ནས་ད་མི་ཐོག་གཉིས་གསུམ་བརྗེ་པོ་རྒྱག་འགྲོ་གི་ཡོད་རེད། ད་ད་ལྟ་ཚོགས་འདུ་ནང་ལོགས་ལ་གཞོན་སྐྱེས་གང་ལ་གང་འཚམ་མཉམ་ཞུགས་གནང་ཤག་ཅིག་མི་རབས་རྒན་པ་གིས་ད་ལྟ་བར་དུ་ད་ཅིག་སྐུ་ལས་བསྐྱོན་བཞག་རྒྱུ་ད་ད་ལྟ་ང་ཚོས་མཇུག་སྐྱོང་དགོས་རེད་ཟེར་ཡ་ཅིག་ཡོད་རེད། དཔེར་ན་ད་ལྟ་རྣམ་པ་ཚོས་ཀྱིས་ད་ལྟ་དེ་བགྲོ་གླེང་གི་སྡེ་ཚན་གཅིག་ནང་ལོགས་ལ་འགོ་ཁྲིད་ཀྱི་སྐོར་ལ་བཞག་གནང་འདུག་དཔེར་ན་སྤྱི་ཡོངས་ནས་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འགོ་ཁྲིད་གནས་ཚད་འདྲ་བོ་ག་འདྲས་གཟིགས་ཀྱི་འདུག་ད་ང་ཚོ་མ་འོངས་པ་ལ་ལི་ཌར་ཤིབ་འགོ་ཁྲིད་མཁན་ཅིག་མེད་ན་ནི་ཁག་པོ་ཆགས་འགྲོ་གི་རེད་བ། རེད་རེད། སྤྱིར་བཏང་ང་ལ་ཡིན་པས་ན་འགོ་ཁྲིད་ཀྱི་ནུས་པ་འདི་དང་འགོ་ཁྲིད་མ་འོངས་པའི་འགོ་ཁྲིད་ལ་ཡ་ཨ་ནི་ང་རང་ཡིན་པས་ན་ཡིད་ཆེས་ཞེ་དྲག་ཡོད། ག་ཅི་ལབ་པས་ན་དེ་རིང་ང་ག་རེ་མཐོང་སོང་ལབ་པས་ན་འདི་ནང་ལ་ཚོགས་འདུ་འདི་ལ་ཡ་ཨ་ནི་ཅིག་ག་ནི་ཨ་ནི་སྒོམ་ཐག་བྱེད་ནི་ཚང་མ་ལོ་ཅིག་གཞོན་སྐྱེས་རྐྱང་རྐྱང་རེད་ཟེར་བ། དེ་ཙམ་པ་ལ་ཡ་ངས་རང་བཞིན་མེད་པ་སེམས་ནང་ལ་ཡ་ཨོ་མ་འོངས་པ་ཡིན་པས་ན་ཨ་ནི། དེ་འདྲས་ཀྱི་ཨ་ནི་གཞོན་སྐྱེས་མང་པོ་ཅིག་ཨ་ནི་ང་རང་ཚོའི་འགོ་ཁྲིད་ཆགས་ཀྱི་རེད། དེ་ཙམ་པ་ལ་ཡ་འདི་ལ་ཡ་ཅིག་རང་བཞིན་མེད་པ་ཅིག་ང་རང་ངོས་ནས་ཅིག་ཨོ་མ་འོངས་པ་དེ་ཨ་ནི་འོད་སྟོང་ལྡན་པ་ཅིག་ཆགས་ཡ་གི་ཨ་ནི་ག་རེ་ཟེར་དགོས་རེད། དགའ་སྤྲོ་ཆེན་པོ་བྱུང་། རེད། ད་ག་རང་རེད་ཤག་ད་ལྟ་ཁོ་རང་གསུངས་པ་ནང་བཞིན་ང་ཚོ་མ་འོངས་པ་ལ་བསམ་བློ་བཏང་དུས་ད་ང་ཚོ་གཞོན་སྐྱེས་ཡང་སེ་ཡང་སེ་ཐུག་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ལ་བསམ་བློ་བཏང་པས་ན་དངོས་གནས་མ་འོངས་པར་རེ་བ་ཁ་ཡ་ཅིག་མི་ཤེས། སེམས་ཁྲལ་ལངས་ཡ་ཅིག་མི་འདུག་ཡིན་ནའི་གཅིག་དེ་བརྒྱུད་རིམ་ཅིག་ད་མི་རབས་རྒན་པ་ཚོས་མར་རྩིས་སྤྲོད་ཀྱི་བརྒྱུད་རིམ་ཅིག་ཡོད་རེད་བ། དེ་གས་མ་ནོར་བ་བྱས་བྱས་ཆ་ཚང་བ་ཅིག་མར་རྩིས་སྤྲད་ཀྱི་སྤྲད་ཀྱི་བྱས་ལས་འགན་དེ་མ་སོང་ནས་ཨིན་ཇིའི་སྐད་དུ་པཱ་སི་བཏང་ཡ་ཅིག་ཡོད་རེད་བ། དེ་ཚོ་ཏོག་ཙམ་གོ་རིམ་མ་འཁྲུག་པ་བྱས་བྱས་འགྲོ་བ་ཡིན་ན་མ་འོངས་པའི་གཞོན་སྐྱེས་ལ་ཕལ་ཆེར་ངའི་ངོས་ནས་བཟང་ཕྱོགས་ཀྱི་རེ་བ་ཅིག་མི་ཤེས་མཐོང་གི་མི་འདུག་ལགས། འདི་དང་འབྲེལ་བྱས་ངས་འདི་ཅིག་བཀའ་འདྲི་ཞུ། ད་ད་ལྟ་རྣམ་པ་ཚོས་ཀྱི་དོན་ཚན་འདི་ནང་ལོགས་ལ་གསལ་བསྡད་འདུག་ད་ག་ནང་བཞིན་ཅིག་གྲོས་བསྡུར་བྱུང་པའི་སྐབས་ལ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ལས་འགུལ་གྱི་རྣམ་པ་འདི་ད་ཉམས་ཆག་ག་ལ་གང་འཚམ་ཅིག་ཕྱིན་ཡོད་པ་འདིའི་སྒང་ལ་དགོངས་ཚུལ་མང་པོ་ཅིག་ཕེབས་བསྡད་ཀྱི་འདུག་དཔེར་ན་ད་ལྟ་འདི་ནང་ལོགས་ལ་དོན་ཚན་གཅིག་དེ་ནང་སོག་རེད། ད་ག་ནང་བཞིན་ཐའེ་ཝན་དང་དེ་འདྲ་ཅིག་ད་ང་ཚོ་རྒྱ་ནག་ལ་ཁ་གཏད་བཅག་མཁན་ཚོ་དང་མཉམ་དུ་ང་ཚོ་ཡང་ཅིག་ནུས་པ་མཉམ་སྤུངས་འདྲ་བོ་ཅིག་སྟོན་ཡ་མེད་ན་ཟེར། ད་ལྟ་འདི་དོན་ཚན་ཞིག་ཁྱོན་གྱི་འདུག་འདི་ཐོག་ལ་ག་རེ་འདྲ་གཟིགས་འདུག་ང་ཚོ་མཉམ་དུ་གནང་ཐུབ་ཡ། ནམ་རྒྱུན་ག་རེ་ཞུ་དགོས་རེད། ད་ལས་ཀ་ཏོག་ཙམ་ཏོག་ཙམ་ཟེར་ནས་མཉམ་དུ་བྱས་བསྡད་ཀྱི་ཡོད་རེད། ཡིན་ནའི་མང་པོ་ཞེ་པོ་དེ་འདྲ་གས་བྱེད་ཐུབ་ཀྱི་ཡོད་མ་རེད། སོང་ཙང་ཁོང་ཚོ་གི་དང་མཉམ་དུ་ལས་ཀ་བྱེད་དུས་ཙམ་པ་ལས་ཀ་བྱས་པ་ཙམ་མ་ཡིན་པ་ཡང་སྐབས་རེ་སྐབས་རེ་ཚུར་ཚོགས་འདུ་དེ་འདྲའི་ཚོགས་བྱས་རེད་བ། ཁྱེད་རང་ཚོའི་ངོས་ནས་ཐབས་ཇུས་ག་འདྲ་ཡོད། ཐབས་ཇུས་གསར་པ་ག་རེ་ཡོད། གནས་སྟངས་ག་འདྲ་རེད། ཕན་ཚུན་གནས་སྟངས་རྒྱུས་ལོན་བྱས། འདི་འདྲས་ཀྱི་ཐོག་ནས་ཡང་ལས་ཀ་བྱེད་པའི་སྐབས་ལ་ཡིན་ནའི་གཅིག་གིས་གཅིག་ལ་ཡ་གཅིག་ཕ་ནང་གི་གནས་སྟངས་ལ་ཡ་དོ་ཕོག་མ་འགྲོ་བའི་ཐོག་ནས་ལས་འགུལ་བྱེད་ཡ་ཅིག་རེད་བ། དེ་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་མི་འགྲོ་བསམ་གྱི་འདུག་ད་ད་ལྟ་བར་དུ་ལས་ཀ་བྱས་པ་དེ་མང་ཆེ་ལས་འགུལ་མཉམ་དུ་བྱས་བསྡད་ཡོད་རེད། དེ་ལས་ལྷག་པ་འདྲ་བོ་ཅིག་དེ་བྱེད་དགོས་རེད་ཟེར་ངའི་དངོས་གནས་གས་ཞུ་ཚོད་ཐིག་མ་སོང་། ངས་ད་ལྟ་དམིགས་བསལ་གས་གོ་མ་སོང་། གཅིག་བྱས་ན་ཚོགས་ཆུང་གཞན་པའི་ནང་ལ་ཏན་ཏན་བགྲོ་གླེང་ལོས་ཡོད་སྲིད་ཀྱི་རེད། འཐབ་རྩོད་ཀྱི་འདིའི་ཐོག་ལ་ཡ་ཨ་ནི་ཅིག་ཉམས་རྒུད་ཕྱིན་འདུག་ཕྱིན་མི་འདུག་ཟེར་དེ་སྤྱིར་བཏང་གི་དྲི་བ་ཆེན་པོ་ཞེ་དྲག་རེད། ཡིན་ནའང་ང་ཚོ་གི་གྲོས་བསྡུར་བྱས་བསྡད་པའི་ནང་ལ་ཡ་སྤྱིར་བཏང་གི་མི་30་ལ་བསམ་པ་30་ལ་ཡ་ནང་བཞིན་རེད། མཛོ་30་ལ་ཨ་ནི་རྭ་ཅོ་60་ཡོད་ལ་ནང་བཞིན་རེད། དེ་ཙམ་པ་ལ་ཡ་ཨ་ནི་ཅིག་ཤེས་མི་མ་འདྲ་མ་འདྲ་ལ་བསམ་ཚུལ་མ་འདྲ་མ་འདྲ་སླེབས་ཆོག་ཡོད་རེད། ཡིན་ནའི་ང་ཚོའི་ངོས་ནས་ཅིག་འཐབ་རྩོད་ཀྱི་ངོ་བོ་དེ་བོད་མིའི་འཐབ་རྩོད་ཀྱི་ངོ་བོ་དེ་ཨ་ནི་ད་དུང་ཡིན་ནའི་རང་འཇགས་བསྡད་ཤག་མ་གཏོགས་འདི་ལ་ཉམས་རྒུད་ཕྱིན་ཤག་བསམ་ཡ་གི་བསམ་བློ་དང་དེའི་སྒང་ལ་ཡ་དེ་འདྲའི་བསམ་ཚུལ་དེ་ནི་དེ་འདྲའི་ངའི་ངོས་ནས་གོ་ཚུལ་བྱུང་མ་སོང་ར། དེ་ཙམ་པ་ལ་ཡ་ང་ཚོས་འདི་དེ་ད་དུང་ཡ་ཨ་ནི་འཐབ་རྩོད་དེ་ཨ་ནི་ཤུགས་ཆེར་བཏང་ཡ་ཆེད་དུ་ལ་ཡ་ཨ་ནི་སྤྱིར་བཏང་གི་ང་ཚོ་ནམ་རྒྱུན་དུ་ནས་ཨ་ནི་མི་རིགས་གཞན་པ་ཡི་ཨ་ནི་འཐབ་རྩོད་པ་མཉམ་དུ་ལ་ཡ་ཨ་ནི་འདུག་སེ་ནི་ལས་འགུལ་མཉམ་དུ་སྒྲིག་ཡ་ཡིན་པའི་ནི་རེད། ཨ་ནི་མཉམ་དུ་བྱས་ཡོད་རྒྱུ་ནི་རེད། བྱེད་བཞིན་པ་རེད། དེ་ཡང་འདིའི་མཉམ་དུ་ལ་ཡ་ད་དུང་ཡ་ཅིག་ཤུགས་ཆེར་བཏང་དགོས་འདུག་ཟེར་ཡ་གི་བསམ་ཚུལ་དེ་འདྲ་ཅིག་སླེབས་སོང་བསམ་གི་འདུག་ངས་བྱས་ན། The point of convergence ལབ་ཡོད་ར། ད་ཐུག་ས་དེ་མིན་དེ་དེ་འདུག་ཨེ་འདུག་བསམ་གི་འདུག་ག་ཅི་ལབ་ན་ལུང་པ་མང་ཆེ་འདྲ་One China Policy recognize བྱེད་དགོས་ར། ད་འདི་ལ་སྐབས་དེ་བྱེད་དགོས་འདུག་ལབ་ནི་ག་རེ། ཐའེ་ཝན་གྱི་མི་གི་ཡོད་རེད། ཨ་ནི་དེ་ནས་ཧོང་ཀོང་གི་མི་གི་ཡོད་རེད། ད་ནི་ག་རེ་ཟ། ད་རེ་བ་རྒྱག་ས་ལ་བརྩིས་ན་ད་ཁོང་ཚོ་ང་ཚོ་ལ་ཚུར་མང་ང་རེ་བ་རྒྱག་ད་ག་ཅི་ལབ་ན་ད་ང་ཚོ་མི་འདི་རྒྱ་ནག་བ་ལ་ད་རྒྱུན་རིང་ཤོས་ཅིག་འདྲ་བོ་ཅིག་ད་ཉམས་རྒུད་འདྲ་བོ་ཅིག་ར། ཧོང་ཀོང་དང་ག་རེ་ཐའེ་ཝན་གྱི་ཁོ་རང་ཚོ་ཚུར་ང་ཚོ་ལ་མིག་དཔེ་མང་པོ་ལྟ་གི་འདུག་ཨ་ནི་མིག་དཔེ་ལྟ་ནི་ནི་ང་རང་ཚོ་དེ་ག་རེ་ད་ཨ་ལ་ཡན་སི་བཟོ་ས་འདྲ་དེ་མང་པོ་འདུག་ལབ་ནི་འོང་བཞིན་དེང་སང་ཁོང་ཚོ་ང་ཚོ་ལ་ཚུར་རེ་བ་མང་པོ་རྒྱག་གི་འདུག་ང་དེ་སྐད་དེ་ཡག་པོ་རེད་བསམ་གི་འདུག་ང་རང་ཚོ་ད་གནས་ངན་དེ་གཅིག་པ་ཅིག་ཡིན་དུས་ཨ་ནི་དེ་ལ་ཆ་བཞག་ནས་ཨ་ནི་བྱས་མང་པོ་མང་པོ་ལམ་ཁ་ད་ཡོད་བསམ་གི་འདུག་འདི་ལམ་ཁ་དེ་འགྲོ་བཞིན་པ་འདྲ་བོ་ཅིག་རེད་ད་ལྟ། ད་ལྟ་རྣམ་པ་ཚོའི་ནང་ལོགས་ལ་ད་ལྟ་གསུང་བཤད་ཀྱི་ལས་རིམ་རེད། ད་ནང་བཞིན་ད་ལྟ་རྣམ་པ་ཚོ་ཟབ་སྦྱོང་གི་རྣམ་པ་ཅིག་འདུག་དཔེར་ན་མ་འོངས་འཆར་སྣང་བྲིས་སྟངས་དང་དེ་འདྲའི་ཐོག་ལ་ཟབ་སྦྱོང་ཁ་ཤས་ཤིག་གནང་ཡིན་ཟེར། དེ་ནང་ལ་གཙོ་བོ་འདྲ་བོ་ཞིག་ག་རེ་རེད། ད་ཟབ་སྦྱོང་དེ་ནང་ལ་གཙོ་བོ་གཅིག་དེ་འདྲས་རེད་རེད་བ། དང་པོ་ང་ཚོ་ཟབ་སྦྱོང་འགོ་བཙུགས་ས་ནས་བྱས་བཙུགས་རྒྱུ་ཙམ་པ་ལ་ཡ་དང་པོ་གཅིག་ཨ་ནི་ཨེག་ཊིབ་ལི་སི་ནིང་ཟེར་ཡ་དེ་རེད། ཨིན་སྐད་ཐོག་ནས་ཤོད་པ་ཡིན་ན་དེ་ག་འདྲས་སེ་བྱེད་དགོས་ཡོད་མེད། དེ་ནི་མ་ཨ་ནི་གཏམ་བཤད་བྱེད་དུས་ཙམ་པ་ལ་ཡ་བཤད་སྟངས་རིམ་པ་བཞི་འདྲ་བོ་ཅིག་སྒང་ལ་བཤད་པ་རེད། སོ་སོ་ངོས་ནས་ཅིག་མི་གཅིག་ལ་ཡ་སྐུལ་མ་བྱེད་ཙམ་པ་ལ་འདུག་སེ་ཅིག་སྐུལ་མ་བྱས་པ་ཡིན་ན་ཅིག་རང་བཞིན་མེད་པ་ཕར་ཕྱོགས་དེ་གི་ཅིག་ག་རེ་ཟེར་དགོས་རེད། དབང་ཆེ་མདོག་ཁ་པོ་བྱས་བྱས་ཤིག་ཡོད་པ་འདྲ་བོ་ཅིག་འདུག་དེ་ཙམ་པ་ལ་དེ་འདྲའི་སྒང་ལ་ཡ་ཨ་ནི་བཤད་སྟངས་རིམ་པ་གསུམ་ཅིག་སྒང་ལ་ཡ་ང་ཚོ་ཅིག་ཟབ་སྦྱོང་ཅིག་རག་པ་རེད་རེད་བ། དེ་ཚོ་ཡིན་པས་ནས་ཕན་ཐོགས་ཆེན་པོ་བྱུང་། མི་གཅིག་སོ་སོ་མི་སྒེར་གཅིག་གི་མི་ཚེ་ནང་པོ་ཡིན་པས་ནས་ཅིག་ཚོགས་པ་མང་པོ་ཅིག་ནང་ལས་ཀ་བྱ་འགྲོ་དགོས་རེད། རེད། ཨ་ནི་ད་ཁོས་དཔེ་ཆ་བཞག་ན་ལས་ཀ་ཆགས་འགྲོ་ཙམ་པ་ལ་ལས་མི་གཅིག་གི་ངོ་བོ་ཡིན་པའི་ཐོག་ནས་ཨ་ནི་མི་གཞན་པ་གཅིག་ལ་ཡ་སྐུལ་མ་བཏང་གི་ཡོད་པའི་འདི་རེད། མི་གཞན་པ་གཅིག་ལ་སྐད་ཆ་བཤད་དུས་ཙམ་པ་ལ་སྐད་ཆ་བཤད་སྟངས་ག་འདྲས་སེ་བཤད་དགོས་འདུག་ཨ་ནི་སྤྱིར་བཏང་གི་སོ་སོ་སེམས་ནང་ལ་ཡ་སྤྱིར་བཏང་གི་ཅིག་མི་ལ་དབང་ཡོད་ཤེས་ཀྱི་ཡོད་བསམ་པའི་རྣམ་པ་མེད་པ་ཡིན་ན་ཡང་ཅིག་སོ་སོའི་ལུས་པོའི་རྣམ་འགྱུར་གྱི་ཐོག་ནས་ཡང་ཅིག་དེ་འདྲས་ཆགས་ཡ་གི་ཉེན་ཁ་འདུག་བ། དེ་ཙམ་པ་ལ་དེ་འདྲའི་སྒང་ལ་ཡང་ང་རང་སྒེར་ངོས་བཤད་པ་ཡིན་ན་ཕན་ཐོགས་ཆེན་པོ་བྱུང་འགྲོ། དེ་མཉམ་དུ་ལ་ཡ་ཨ་ནི་མཐའ་མའི་ང་ཚོའི་ཟབ་སྦྱོང་དེ་དེ་རེད། ད་scenario planning ཟེར་གི་རེད། ཨིན་སྐད་ཐོག་ནས་ཞུས་པ་ཡིན་ན། ད་གནས་བབ་དེ་ལ་ཡ་འཆར་གཞི་བྱས་ཏེ། གནས་བབ་དེ་མ་འོངས་པའི་གནས་བབ་དེ་དེ་འདྲ་ཅིག་ཆགས་ས་རེད་ལབ་ནས་ཅིག་རང་བཞིན་མ་ཁ་ནས་ཅིག་ཁ་ཚིག་སྟོང་པ་ཅིག་བཤད་བཞག་ཡ་མ་ཡིན་པ། གནས་བབ་དེ་ག་འདྲས་ཆགས་ས་རེད། གནས་བབ་དེ་ཨ་ནི་དངོས་གནས་ཅིག་རྒྱུ་མཚན་ལྡན་པའི་ཐོག་ནས་ཅིག་དེ་འདྲ་ཅིག་ཆགས་ཡ་གི་ཉེན་ཁ་འདུག་གས་མི་འདུག་གས། ཨ་ནི་གནས་བབ་དེ་འདྲའི་འདྲ་བོ་ཅིག་ཆགས་པ་ཡིན་ན་ད་2040་གི་འཆར་གཞི་དེ་ག་རེ་ཟེར་གནས་བབ་དེའི་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད། དེ་ཙམ་པ་ལ་ཡ་དེའི་སྒང་ལ་ཡ་གནས་བབ་ཡག་ས་ཅིག་ནས་ག་འདྲ་བྱུང་ས་རེད། ཨ་ནི་ཅིག་ང་ཚོ་འདི་ནང་ལོགས་ལ་ཡ་གནས་བབ་བཞི་འདྲ་བོ་ཅིག་ཐོག་ནས་བཤད་པའི་ཅིག་ཡིན་ལ་མིན་ལ་ཟེར་ཡ་འདྲ་བོ་དང་། གོ་སྐབས་རེ་བ་གསར་བ་ཟེར་ཡ་འདྲ་བོ་དང་། རེ་བ་རེ་ཐག་ཆད་པ་ཟེར་ཡ་འདྲ་བོ་དང་། དེ་འདྲའི་སྒང་ལ་གནས་བབ་བཞི་འདྲ་བོ་ཅིག་རིམ་པ་བཞི་འདྲ་བོ་ཅིག་ནས་ང་ཚོ་གི་ཨ་ནི་སྡེ་ཚན་སྡེ་ཚན་ཁག་ལ་བགོས་བྱས་ཨ་ནི་འདུག་སེ་འདི་སྒང་ལ་བཤད་པ་རེད། དེ་བཤད་དུས་ཙམ་པ་ལ་ཡ་རང་བཞིན་མེད་པ་སོ་སོ་ངོས་ནས་ཅིག་ཨོ་ངའི་ངོས་ནས་ཅིག་སྐད་ཡིག་འདི་གལ་ཆེན་པོ་ཞེ་དྲག་མཐོང་གི་ཡོད་ཅིག་སྐད་ཡིག་འདི་སྒང་ལ་རང་བསམ་བློ་བཏང་བསྡད་པ་ཡིན་ན་ཡང་སྡེ་ཚན་གཞན་པ་ཅིག་ནས་ཡང་སྐད་ཡིག་མ་ཡིན་པ་མི་རིགས་དང་མི་རིགས་ཀྱི་ངོ་བོ་དང་དེ་འདྲའི་གི་ཐོག་ལ་ཡང་བཤད་ཡ་ཅིག་དེ་འདྲ་ཙམ་པ་ལ་ཡ་རང་བཞིན་མེད་པ་ཨ་ལས་འདི་སྒང་ལ་ཡ་བསམ་བློ་བཏང་དགོས་ས་ཅིག་རེད་འདུག་འདི་སྒང་ལ་ཡ་སོ་སོ་ངོས་ནས་ཅིག་རང་བཞིན་གྱི་ཅིག་གྲ་སྒྲིག་བྱེད་དགོས་ཡ་འདྲ་བོ་ཅིག་རེད་འདུག་འདྲ་བོ་བསམ་པའི་བསམ་བློ་འདི་འདྲ་བོ་སླེབས་རོ། ཨ་ནི་དེའི་མཉམ་དུ་ལ་ཡ་ད་སྤྱིར་བཏང་གི་དེ་རིང་འདུག་སེ་བྱས་ད་ང་ཚོ་གི་བོད་ཀྱི་མ་འོངས་པའི་མདུན་ལམ་འཚོལ་ཞིབ་ཟེར་ཡ་དེ་ད་སྤྱིར་བཏང་གི་ད་ང་ཚོ་གི་ཅིག་འདི་གི་ཟབ་སྦྱོང་ད་ཚང་མ་རིམ་པ་ཚང་མ་འདྲ་བོ་ཅིག་རྫོགས་པ་འདྲ་བོ་ཅིག་རེད། ཡིན་པས་ན་ང་ཚོ་ཚོགས་བཅར་བ་ངོས་ནས་བཤད་པ་ཡིན་ན་མང་ཆེ་བ་ཅིག་ལ་ཡ་ཨོ་དེ་རིང་ནི་བོད་ཀྱི་མ་འོངས་སྒང་ལ་བསམ་གཞིག་བྱེད་ཡ་དང་འདི་སྒང་ལ་ཡ་ཨ་ནི་གནས་བབ་དང་དེ་འདྲའི་སྒང་ལ་ཡ་བསམ་བློ་བཏང་ཡ་དེ་ཨ་ནི་འགོ་བཙུགས་པ་འདྲ་བོ་ཅིག་ང་ངོས་ནས་དེ་འདྲ་བོ་ཅིག་མཐོང་གི་འདུག་མི་མང་པོ་ཅིག་ཡིན་པས་ན་བསམ་བློ་དེ་འདྲ་བོ་ཅིག་སླེབས་ཤག་ཞུ་ཡིན། རེད། ལམ་སང་ལགས་ལ་འདི་ཅིག་བཀའ་འདྲི་ཞུ་བ། དཔེར་ན་ད་ལྟ་རྣམ་པ་ཚོས་ཀྱི་ད་ལྟ་འདི་ཚོགས་འདུ་དང་པོ་འདི་བཙུགས་རྒྱུ་གི་དྲ་ཐོག་ལ་བཞག་རྒྱུ་གི་འདི་ཡི་གེ་མཐའ་མ་དེ་ལ་འདི་ཅིག་བསྐྱོན་གནང་ཤག་བོད་ནང་ལོགས་ནས་ཡིན་པ་ཡིན་ནའི་ད་རེས་ཚོགས་འདུ་འདི་ལ་དོ་སྣང་གནང་མཁན་དང་ཤེས་ལྡན་མི་སྣ་ཚོས་ཀྱི་དོ་སྣང་ཆེན་པོ་གནང་བྱས་བྱས་ནས་ཅིག་བསྐྱོད་ཤག་དཔེར་ན་ད་ལྟ་མཚན་དང་དེ་ཚོ་ད་གསུངས་ན་ད་ལྟ་འགྲིག་མ་རེད། དེ་ལས་ཡང་རྣམ་པ་ཚོ་ཚོགས་འདུ་དེ་འདྲའི་རིམ་པ་ཚོགས་དུས་ས་ཆ་མ་འདྲ་རེད། ཅིག་འབྲེལ་བ་ཏན་ཏན་བྱུང་ཡོད་ཀྱི་རེད། སོང་ཙང་ཡང་ཁོང་ཚོས་ཀྱི་དེ་ཚོའི་ཐོག་ལ་ཐུགས་འཚབ་འདྲ་བོ་དང་དགོངས་ཚུལ་ག་འདྲ་ར་བྱུང་བསྡད་འདུག་བོད་ནང་ལོགས་ནས། རེད། ད་བོད་ནང་ལོགས་ནས་ང་ཚོའི་སྤྱི་ཚོགས་ལ་ཡ་དོ་སྣང་བྱེད་མཁན་མང་པོ་ཡོད་རེད་བ། ཨ་ནི་གང་ནས་ཁོང་ཚོས་རྒྱ་ནག་གཞུང་གིས་དོ་སྣང་ཅིག་བྱེད་ཀྱི་ཡོད་རེད། ང་རང་ཚོའི་ནང་ལོགས་ནས་བོད་པའི་ཚོའི་ནང་ལོགས་ནས་དོ་སྣང་བྱེད་མཁན་གང་ལ་གང་འཚམ་ཡོང་གི་ཡོད་འདྲ། དེ་འདྲའི་བརྒྱུད་བྱས་ང་ཚོ་ལ་ཡ་བརྡ་ལན་ཅིག་ག་རེ་འབྱོར་འདུག་ལབ་ན། ཁྱེད་རང་ཚོས་དེ་འདྲས་ཅིག་བྱས་སོང་། འདི་གས་ཆ་ཚང་ལྟ་ཡིན། ཡག་པོ་ཞེ་དྲག་འདུག་ཨ་ནི་མུ་མཐུད་ནས་འདི་བྱེད་ཐུབ་ན་ཕན་ཐོགས་ཞེ་པོ་ཅིག་ཡོང་ས་རེད། ཨ་ནི་གང་ལྟར་འདི་འདྲས་ཀྱི་ཚོགས་འདུ་ཚོགས་བྱས་མི་གཅིག་གི་བསམ་བློ་ལ་ཡ་ཡར་རྒྱས་བཏང་མ་ཐུབ་ཡིན་ནའི་འདི་ཡས་ཕན་གྱི་ཡོད་རེད་ཟེར་ནས་དེ་འདྲས་ཀྱི་བཀའ་མོལ་ཞིག་གནང་ཤག་ལགས་ལགས་སོ། ལམ་སང་ལགས། ད་ད་ལྟ་རྣམ་པ་ཚོ་ཚོགས་འདུ་ཕལ་ཆེར་ད་དེ་རིང་མཐའ་མ་ཡིན་གྱི་རེད། ད་ཕལ་ཆེར་ད་ད་ལྟ་ལམ་སང་ལགས་ཐང་ཅིག་གོང་དང་པོ་དེ་ལ་ངོ་སྤྲོད་གནང་བ་ནང་བཞིན་རེད། དེ་ལས་འགུལ་གྱི་རྣམ་པ་ཅིག་རེད་དོ། སོང་ཙང་ད་དེ་ནས་མཇུག་སྒྲིལ་བ་རེད། ཡང་མ་འོངས་འཆར་གཞི་ད་ལྟ་གཏན་ར་ཅིག་འཁེལ་ཡོད་ན། རེད། ཁ་སང་ཐོག་མར་ང་ཚོའི་བསམ་བློ་དེ་ཨ་རི་ནང་ལོགས་ལ་ཚོགས་འདུ་གཅིག་ཡུ་རོབ་ལ་ཚོགས་འདུ་གཅིག་རྒྱ་གར་ལ་ཚོགས་འདུ་གཅིག་ད་ག་རང་རེད། ཐོག་མ་2020འི་ལོ་དུ་བ་ནས་ང་ཚོ་མར་གྲོས་བསྡུར་བྱས་ཡོང་དུས་ཙམ་པ། ད་ཚོགས་འདུ་དང་པོ་ཚོགས་འོང་དུས་ནས་རེད། མི་མང་ཆེ་ཞིག་གིས་དེ་ཡག་པོ་འདུག་དེ་རྒྱུན་འཁྱོངས་བྱེད་དགོས་ཀྱི་འདུག་དེ་འདྲས་ཡང་སུ་དགོས་ཀྱི་འདུག་ཟེར་ནས་བསམ་ཚུལ་སྤུངས་ཀྱི་འདུག་ཨ་ནི་ཚོགས་འདུ་གཉིས་པ་ལ་ད་ག་རང་རེད་ཤག་དམིགས་བསལ་གྱི་གཞོན་སྐྱེས་ལ་ཡ་ཨ་ནི་ཨིན་ཇིའི་སྐད་ནང་ལོགས་ལ་ཡ་གཅིག་བྱས་པ་ཡིན་ན་ཕྱི་རྒྱལ་དུ་བ་ལ་ཟེར་གྱི་ཡོད་རེད་ད། ཨ་ནི་གཞོན་སྐྱེས་གང་མང་མང་མཉམ་ཞུགས་བྱེད་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་ཟེར་ཡ་དེ་འདྲས་རེད། ད་ལྟ་ཚོགས་འདུ་ཚོགས་དུས་ཙམ་པ་དེ་ཡག་པོ་ཞེ་པོ་ཞིག་འདུག་དེ་རྒྱུན་འཁྱོངས་བྱེད་ཐུབ་དགོས་ཀྱི་འདུག་ཟེར། ཚོགས་འདུ་ཚོགས་བཅར་བའི་ནང་ལོགས་ནས་གསུང་གི་འདུག་ཕྱི་ལོགས་དུ་བ་ནས་ལན་འབྱོར་ཡོང་གི་འདུག་སོང་ཙང་ཨ་ནི་འདི་ནུས་པ་ར་བ་ཞིག་མཐོང་གི་ཡོད་པ་དང་ཕན་ཐོགས་ཀྱི་ཡོད་པའི་རྣམ་པ་ཞིག་མཐོང་གི་ཡོད་པ་ཡིན་ན། ཡང་ང་ཚོ་གོ་སྒྲིག་བྱེད་མཁན་ངོས་ནས་ཏན་ཏན་མ་འོངས་པ་ཡང་གྲོས་བསྡུར་བྱས་བྱས་ཚོགས་འདུ་འདི་འདྲ་ཡོང་གི་རེད་བསམ་གྱི་འདུག་ཡིན་ནའི་ད་དེ་ལ་ཡང་ང་ཚོའི་ཁ་སང་ཚོགས་བཅར་བ་ཚོ་ལ་ཞུས་ཡོད་རེད། ད་ང་ཚོ་ཏོག་ཙམ་རྙིང་པ་ར་བ་ཆགས་འགྲོ་གི་ཡོད་རེད། གལ་སྲིད་དགོས་ཀྱི་ཡོད་པ་ཡིན་ན་ཚོགས་བཅར་བ་ཚོའི་ནང་ལོགས་ནས་སོ་སོ་ང་དེ་གོ་སྒྲིག་བྱེད་མཁན་ན་ང་ཡོང་གི་ཡིན་ཟེར་ལབ་བྱས་འགན་འཁུར་བཞག་པ་ཡིན་ན་ང་ཚོའི་ངོས་ནས་རྒྱབ་སྐྱོར་ཡོད། ང་དེ་གོ་སྒྲིག་བྱེད་ཀྱི་ཡིན། ང་ས་གནས་འདི་འདྲས་ཅིག་ལ་ཚོགས་འདུ་འདི་འདྲས་ཅིག་གོ་སྒྲིག་ཞུ་གི་ཡིན་ཟེར་ནས་བྱས་པ་ཡིན་ན་འགྲིག་གི་འདུག་ཟེར་ནས་ཞུས་ཡོད་རེད། ལགས། མ་འོངས་པ་ཏན་ཏན་བྱེད་སྲིད་ཀྱི་རེད་བསམ་གྱི་འདུག་ད་ལྟའི་གནས་སྟངས་ལ་ལྟ་བ་ཡིན་ན། གྲོས་བསྡུར་བྱེད་དགོས་ཡ་ད་གནས་ཚུལ་མང་པོ་རེད་ཤག་བོད་ཕྱི་ནང་གཉིས་ཀྱི་འབྲེལ་ལམ་དུ་ད་ལྟ་སྐུའི་ཡང་སྲིད་ཀྱི་གནད་དོན་དེ་རེད། ད་ད་ག་ནང་བཞིན་ད་ལྟ་དེ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་གནང་དགོས་ཡ་གི་གནད་དོན་དེ་འདྲས་མང་པོ་ཅིག་གསལ་བསྡད་ཀྱི་འདུག་ད་ཡང་དུས་ཚོད་རྐྱེན་པས་ཀྱི་རྣམ་པ་ཚོ་མཇུག་སྡོམ་རེ་རེ་བསྐྱོན་པ་ཡིན་ན། མ་འོངས་བོད་ཀྱི་མདུན་ལམ་འཚོལ་ཞིབ་ལབ་ཡ་གི་ཨ་ནི་ཚོགས་འདུ་འདི་ཨ་ནི་ངའི་ངོས་ནས་བཤད་པ་ཡིན་ན་མུ་མཐུད་ནས་འགྲོ་དགོས་ཡ་ཅིག་དང་། དེ་མཉམ་དུ་ལ་ཡ་ལྷག་པར་དུ་ཅིག་མ་འོངས་བོད་ཟེར་ཙམ་པ་ལ་ཡ་ད་གཞོན་སྐྱེས་ལ་ཆགས་བསྡད་ཡོད་རེད། གཞོན་སྐྱེས་ནང་ལ་ནི་བསམ་བློ་ཞིག་བཏང་བ་ཡིན་ན་ཅིག་ད་ལྟ་སློབ་གྲྭའི་ནང་ལོགས་ལ་སློབ་གྲྭ་འགྲིམ་བཞིན་པའི་བྱིས་པ་མང་པོ་ཞིག་ཡོད་རེད་ར། དེ་ཙམ་པ་ལ་ཁོང་ཚོ་ཡ་གཙོ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་པ་ལ་མ་འོངས་པ་ལ་ཡ་ཡང་ཅིག་ང་ཚོ་མ་འོངས་བོད་ཀྱི་མདུན་ལམ་འཚོལ་ཞིབ་ཀྱི་ཚོགས་འདུ་རིམ་པ་དེ་ཚོ་ཨ་ནི་མཚམས་མཚམས་ལ་ཡ་ཨ་ནི་སློབ་གྲྭའི་སྤྱི་ཚོགས་དང་འབྲེལ་བའི་ཨ་ནི་དགེ་རྒན་དང་ཨ་ནི་ཅིག་འདི་ནང་ལ་ལས་བྱེད་པ་རྣམས་མཉམ་དུ་ལ་ཡ་དེ་འདྲའི་གི་ཚོགས་འདུ་ཅིག་དང་ཟབ་སྦྱོང་ཅིག་དེ་འདྲའི་རོ་ཆུང་དེ་འདྲའི་རོ་ཅིག་ཕར་ཚུར་བསམ་བློ་བརྗེ་ལེན་དང་ཨ་ནི་གལ་ཆེ་རང་བཞིན་ཅན་གྱི་ཨ་ནི་གནས་ཚུལ་ག་འདྲ་ཞིག་འདུག་དེ་ཚོ་ཅིག་ཕར་ཚུར་ཅིག་བཀའ་མོལ་འདྲ་ཅིག་བྱུང་བ་ཡིན་ན་དེ་གི་ཏན་ཏན་མ་འོངས་པ་ལ་ཡ་ཨ་ནི་ད་འདི་ནས་བརྩིས་པའི་ཨ་ནི་ལོ་50 60 70ག་ཚོད་བརྩིས་པའི་ནས་དེ་ལ་ཡ་དངོས་གནས་ཅིག་བོད་སྤྱི་པའི་ཆེད་དུ་ལ་ཡ་ཨ་ནི་ཕན་ཐོགས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ངའི་ངོས་ནས་བྱས་ན། འདི་ང་རང་ཚོའི་ལས་འགན་རེད་འདུག་ལབ་ནས་ཨ་ནི་འདི་འཛོམས་ས་ཅིག་ཡོད་དུས་དཔེ་ཡག་པོ་འདུག་ག་ཅི་ལབ་ན་འདི་ང་རང་ཚོ་ཚང་མ་ད་འདི་སེམས་ཁྲལ་ང་རང་ཚོ་ལ་ཡོད་རེད་བ། ཨ་ནི་འདི་འདྲས་ཡོད་དུས་ད་ང་རང་ཚོ་མཉམ་དུ་འཛོམས་བྱས་ཏེ་འདི་སྐོར་ལ་ཅིག་བྱས་འདུག་ལབ་ནས་ས་ཆ་ཅིག་ཡོད་པ་ཙམ་གྱིས་ངས་འདི་གལ་ཆེན་པོ་རེད་བསམ་གྱི་འདུག་ཟླ་བ་ལགས་ངས་མཐའ་མ་འདི་ཅིག་བཀའ་འདྲི་ཞུ། དཔེར་ན་ ཟླ་བ་ལགས་ད་ལྟ་ཤུགས་ཆེ་ཕྱི་ལོགས་ལ་འཚར་བ་རེད། ཌི་སི་རེད། ད་ནིའུ་ཡོག་ཧྥ་རན་སི་དེ་བ་ལ་ཚོགས་འདུ་ཕྱི་ལོགས་ཀྱི་ད་ཅིག་ང་རང་ཚོ་མི་མང་པོ་ཅིག་མཉམ་ཞུགས་གནང་ཡོད་རེད། ལྷག་པར་དུ་ད་ལྟ་རྡ་རམ་ས་ལ་ཚོགས་འདུ་ཕྱི་ལོགས་ནས་གང་འཚམ་ཕེབས་འདུག་དཔེར་ན་ཕྱི་ལོགས་ལ་ཕེབས་མཁན་ཚོས་ཀྱི་ཅིག་བསམ་ཚུལ་འདྲ་ག་རེ་ཡོང་གི་འདུག་ང་ཚོ་ཚང་མ་ད་བསམ་ཚུལ་དེ་ཚོ་དེ་འདྲ་བོ་འདྲ་བོ་འདྲ་ཞིག་དེ་ཡིན་པ་ད་ཧ་གོ་སོང་། འདི་ཐག་རིང་པོ་བསྡད་བསྡད་དུས་ད་བྱས་མེད་སྐྱོ་འདྲ་ཞིག་ད། ཨ་ནི་ད་ང་རང་ཚོ་འོང་དེ་ཕ་གིར་དེ་སེམས་ཁྲལ་ལངས་གི་འདུག་ལེ། ག་ཅི་ལབ་ན་ད་རྒྱ་ནག་འདི་ཤུགས་ཆེར་ཆེར་འགྲོ་དུས་བོད་ནང་ལ་འདི་གནས་སྟངས་དེ་ཞེ་ན་ཚ་ཚར་བཏང་དུས་ད་ང་རང་ཚོ་རེ་བ་སྐྱེ་ས་ཕྱི་ལོགས་ལ་ར། རེ་བ་སྐྱེ་ས་ཕྱི་ལོགས་ཡིན་དུས་གཅིག་ད་གཞུང་ར། ད་གཞུང་དེ་མེད་ན་ང་ཚོ་ད་མེད་པ་ཆགས་ཀྱི་ར། འདིའི་སེམས་ཁྲལ་ཡོད་ན་མེད་ན་ལབ་ནི་ད་སོ་སོ་གཅིག་པུ་བསྡད་དུས་འདི་ཚོ་བསམ་བློ་འཁོར་གི་འདུག་ད་དེ་ལ་བརྟེན་ནི་མཉམ་དུ་ང་རང་ཚོ་སྐད་ཆའི་བགྲོ་གླེང་བྱེད་ཡིན་འདྲ་བྱེད་དུས་སེམས་ཁྲལ་གཅིག་པ་གཅིག་རྐྱང་རེད་འདུག་ང་རང་ཚོ་གོ་བ་ཡིན་ནའི། ཨ་ནི་ད་འདི་ཧ་གོ་ཡ་དེ་ང་གལ་ཆེན་པོ་བྱུང་ཟེར། ཨ་ནི་འདི་ག་ལ་སོ་སོའི་གི་ཨ་ལས་ད་ང་རང་ཚོ་གཅིག་པུ་ཅིག་མ་རེད། ད་ང་རང་ཚོ་ཚང་མ་མཉམ་དུ་འདི་སེམས་ཁྲལ་འདུག་ཨ་ལབ་ནི། ཨ་ནི་སེམས་ཁྲལ་ཡོད་པ་ཙམ་གྱིས་ད་ཏིག་གཅིག་ལ་འདི་དོན་དག་ལ་གཅིག་བྱེད་དགོས་འདུག་ལབ་ནི། འདི་ཡོད་པ་ཙམ་གྱིས་ད་ང་དེ་འོང་དེ་ཡ་སྐྱིད་པོ་བྱུང་སོང་། མི་འདུག་ད་ང་རང་ཚོ་གཅིག་པུ་ཞིག་མ་རེད་ད་འདྲ་ཞིག་བསམ་སོང་། ལགས་ལགས་སོ། ལམ་སང་ལ་མཐའ་སྡོམ་ཅིག་བསྐྱོན་པ་ཡིན་ན། གལ་ཆེ་ཤོས་གཅིག་དེ་ད་ང་རང་ཚོ་ཚང་མ་ལོ་སོ་སོའི་ལུང་པ་ཤོར་རྗེས་བཙན་བྱོལ་ལ་གློད་པ་གི་མི་གཅིག་ཡིན་པ་གི་སོ་སོས་སོ་སོ་དྲན་སྐུལ་ཡང་སེ་བཏང་དགོས་ཡ་གཅིག་དང་། ལྷག་པར་དུ་ག་རེ་ཞུ་དགོས་རེད། ད་སོ་སོ་སྐྱེ་སའི་ལུང་པ་གང་ཡིན་ལ་མ་ལྟོས་པ། སོ་སོ་ཆབ་སྲིད་ལངས་ཕྱོགས་གང་ཡིན་ལ་མ་ལྟོས་པ། ཨ་ནི་སོ་སོ་བསྡད་ས་ག་བ་ཡིན་མིན་ལ་མ་ལྟོས་པ། ཨ་ནི་ང་རང་ཚོ་བོད་པ་ཡོད་དོ་ཅོག་གི་ལས་དབང་གཅིག་པ་ཡིན་པ་ངོས་འཛིན་བྱས། བོད་པ་ཡོད་དོ་ཅོག་གི་མཐར་ཐུག་གི་བདེ་སྐྱིད། མཐར་ཐུག་གི་རྨི་ལམ་འདྲ་བོ་དེ་ལྟར་མ་སོང་ན་ནས་དེ་བོད་མིའི་བདེ་སྐྱིད་དང་རང་དབང་རེད། དེའི་ཆེད་དུ་ང་ཚོ་ཚང་མ་ལོག་གི་གནས་ཚུལ་ཆུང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 ་ལ་མགོ་མ་འཁོར་བ་བྱས་བྱས་ཨ་ནི་དགོངས་པ་བཞེས་བྱས་ཕྱག་ལས་གནང་རོགས་ཅེས་ཞུ་ཡ་དང་། ལྷག་པར་དུ་ད་ལྟའི་ང་ཚོ་ཚོགས་འདུ་འདི་ཚོགས་བྱས་བསྒྲགས་གཏམ་ཅིག་མར་སྤེལ་ཡོད་རེད། བསྒྲགས་གཏམ་འདི་གས་ང་ཚོ་མི་གཅིག་གཉིས་ཀྱི་བསམ་བློ་མ་རེད། དེའི་ནང་ལོགས་ལ་སླེབས་བསྡད་མཁན་གྱི་གཞོན་སྐྱེས་ཤེས་ལྡན་པ་དངོས་གནས་ང་རང་ཚོའི་མ་འོངས་པ་ལ་ཡ་ཏན་ཏན་ཁོང་ཚོ་མ་འོངས་པའི་འགོ་ཁྲིད་ཀྱི་སྣེ་ཁྲིད་པ་བྱེད་མཁན་རྐྱང་རྐྱང་ཅིག་ཆགས་ས་རེད་བསམ་བསམ་ཅིག་རྐྱང་རྐྱང་ཅིག་གི་གྲོས་བསྡུར་བྱས་བྱས་བཏོན་བཞག་མཁན་གྱི་དོན་ཚན་ཆགས་བསྡད་ཡོད། དེ་ཚོ་ལ་ཡ་གོང་འོག་བར་གསུམ་གྱི་བོད་མི་ཚང་མ་ལོག་གིས་ཐུགས་སྣང་ཞིག་གནང་རོགས་གྱིས། ཐུགས་སྣང་གནང་པ་ཙམ་དུ་མ་ཟད་དེའི་དེ་སྒང་ལ་ཡ་ཡང་ནས་ཡང་དུ་བསམ་ཚུལ་གླེང་ཡ་དང་། འདི་སྒང་ལ་ཡ་ལག་བསྟར་བསྟར་ཐུབ་པ་དེ་འདྲ་ཡོད་ན་ངེས་པར་དུ་བསྟར་རོགས་གྱིས་ཞེས་ནས་ང་ཚོའི་ངོས་ནས་འབོད་སྐུལ་འདྲ་བོ་དང་དེ་འདྲ་ཞིག་ཞུ་སྙིང་འདོད་སོང་། ལགས་འོང་། ཐུགས་རྗེ་ཆེ། ལགས་ལགས། རྣམ་པ་ཚོ་གསུམ་ད་རེས་དུས་ཚོད་བཏོན་ཏེ་ཆེད་མངགས་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།